གཟུགས་སོགས་དེ་མེད་རྟག་སོགས་དང་ཞེས་པའི་སྐབས་སུ་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ལ་དཔྱད། གཞི་ཤེས་ཀྱི་སྦྱོར་བའི་ས་མཚམས་ལ་དཔྱད་པ་གཉིས་ཡོད་པའི་ནང་ནས། གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ལ་དཔྱད་པ་གོང་དུ་སོང་ནས་གཉིས་པ། གཞི་ཤེས་ཀྱི་སྦྱོར་བའི་ས་མཚམས་ལ་དཔྱད་པ་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི། ཁ་ཅིག་ན་རེ་ཟེར་ན་མཁས་པ་ཁ་ཤས་ཀྱིས་འདི་འདྲ་ཟེར་གྱི་འདུག་ཅེས་པ། གཞི་ཤེས་ཀྱི་སྦྱོར་བ་དེ་ད་འདི་གཞི་ཤེས་ཀྱི་སྦྱོར་བ་དེ་གི་ས་མཚམས། དེ་ནས་ས་དང་པོ་མན་ཆད་ལ་ཡོད་རེད་ཟེར་བ་རེད། གཞི་ཤེས་ཀྱི་སྦྱོར་བའི་ས་མཚམས་དེ་ས་དང་པོ་ཡན་ཆད་ལ་ཡོད་མ་རེད། གང་ལྟར་ད། དེ་ནས་ཁོ་གིས་ཟེར་དུས་གཞི་ཤེས་ཀྱི་ང་རང་ཚོ་ཡིན་ན་གཞི་ཤེས་ཀྱི་སྦྱོར་བའི་ས་མཚམས་དེ་ས་དང་པོ་ཡན་ཆད་ཡིན་པའི་ཁྱབ་པ་ཡོད་མ་རེད། ས་དང་པོ་མན་ཆད་ཡིན་པའི་ཁྱབ་པ་ཡོད་མ་རེད། ཨ་ནི་གཞི་ཤེས་ཀྱི་སྦྱོར་བ་ཙམ་དེ་ས་11་གི་རྗེས་ཐོབ་ལ་ཡོད་རེད། ད་འདི་གི་ཟེར་དུས་གཞི་ཤེས་ཀྱི་སྦྱོར་བའི་ས་མཚམས་དེ་ས་དང་པོ་མན་ཆད་ལ་དགོས་ཀྱི་རེད་ཟེར་གྱི་རེད། དེའི་དམ་བཅའ་བཞག་གི་ཡོད་རེད། ཨ་ནི་གཞི་ཤེས་ཀྱི་སྦྱོར་བ་དེ་ས་དང་པོ་མན་ཆད་དུ་བསྒོམ་པར་བྱ་བ་ཡིན་ཏེ། ད་དེ་ཟེར་དུས་གཞི་ཤེས་ཀྱི་སྦྱོར་བ་དེ་ས་དང་པོ་མན་ཆད་ན་བསྒོམ་དགོས་ཀྱི་ཡོད་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ཐེག་དམན་གྱི་ས་ལས་འདས་པར་བྱ་བའི་ཕྱིར་དུ་ཟེར་དུས། དེ་ནས་གཞི་ཤེས་ཀྱི་སྦྱོར་བ་དེ་ཐེག་དམན་གྱི་ས་ལས་ཐར་བའི་ཆེད་དུ་བསྒོམ་པར་བྱ་བ་གང་ཞིག་ཟེར་ན་བསྒོམ་དགོས་ཀྱི་ཡོད་རེད། བསྒོམ་དགོས་པ་ཡིན་པ་གཞིར་བཞག་དེ་ལས་འདའ་བ་དེ་ཟེར་ན། ཐེག་དམན་གྱི་ས་དེ་ལས་འདའ་བ་ཟེར་ན། ཐེག་དམན་གྱི་ས་ལས་ཐར་ས་དེ་ས་དང་པོ་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་བ་རེད། ད་ཁོས་གི་ཟེར་དུས་གཞི་ཤེས་ཀྱི་སྦྱོར་བ་དེ་ས་དང་པོ་མན་ཆད་དུ་བསྒོམ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། གཞི་ཤེས་ཀྱི་སྦྱོར་བ་བསྒོམ་དགོས་པའི་རྒྱུ་མཚན་ཁོ་རང་ཐེག་དམན་གྱི་ས་ལས་ཐར་བའི་ཆེད་དུ་རེད། ཐེག་དམན་གྱི་ས་ལས་ཐར་ས་དེ་ས་དང་པོ་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་གྱི་རེད། ད་འདི་ལབ་ཀྱི་ཡོད་རེད། ཨ་ནི་གཞི་ཤེས་ཀྱི་སྦྱོར་བ་དེ་ས་དང་པོ་མན་ཆད་དུ་བསྒོམ་པར་བྱ་བ་ཡིན་ཏེ། གཞི་ཤེས་ཀྱི་སྦྱོར་བ་དེ་ཐེག་དམན་གྱི་ས་ལས་འདའ་བའི་ཕྱིར་དུ་བསྒོམ་པར་བྱ་བ་ཡིན་པ་ནི་གང་ཞིག་ཐེག་དམན་གྱི་ས་དེ་ལས་འདའ་བ་དེ་ས་དང་པོ་ནས་ཐོབ་པ་ཡིན་པའི་ཕྱིར་ཟེར་གྱི་རེད། དེ་ནས་ས་དང་པོ་ཡན་ཆད་དུ་ཟེར་ན། ས་དང་པོ་ཡན་ཆད་དུ་གཞི་ཤེས་ཀྱི་སྦྱོར་བ་མི་བསྒོམ་ཟེར་གྱི་རེད། ད་ས་དང་པོ་ནས་བཟུང་ནས་ཨ་ནི་10་པའི་བར་དུ་གཞི་ཤེས་ཀྱི་སྦྱོར་བ་སྒོམ་གྱི་མ་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་ཟེར་ན། དེར་ཐེག་དམན་གྱི་ས་ལས་འདས་ཟིན་པའི་ཕྱིར་ཟེར་ན། ས་དང་པོ་ཡན་ཆད་དེར་ཐེག་དམན་གྱི་ས་ལས་འདས་ཟིན་པའི་ཕྱིར་ཟེར་ན། ཐེག་དམན་གྱི་ས་ལས་ཐར་ཚར་བ་རེད་ཟེར་བ་རེད། ཐར་ཚར་བ་ཡིན་ཏེ། དེར་ཟེར་ན་ས་དང་པོ་ཡན་ཆད་དེར་གང་ཟག་གི་བདག་མེད་རྟོགས་ཟིན་རྒྱུན་ལྡན་དུ་བསྒོམ་པར་མི་བྱེད་པའི་ཕྱིར་ཟེར་ན། ས་དང་པོ་ཡན་ཆད་ལ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ཟིན་པ་དེ་ཡང་བསྐྱར་རྒྱུན་ལྡན་དུ་བསྒོམ་གྱི་མ་རེད་ཟེར་བ་རེད། འོ་འདི་གི་དམ་བཅའ་བཞག་པ་རེད། ཞེས་ཟེར་ཟེར་ན་ཁ་ཅིག་གིས་ས་མཚམས་དེ་ས་དང་པོ་མན་ཆད་ལ་བཞག་སོང་། ཡང་ཁ་ཅིག་འདི་འདྲ་ཟེར་འདུག་ཟེར། ཁ་ཅིག་ན་རེ། དེ་ཐེག་ཆེན་གྱི་སྦྱོར་ལམ་ཁོ་ནར་ཡོད་དེ་ཟེར་དུས། ཡང་ཁ་ཅིག་གིས་ཟེར་གཞི་ཤེས་ཀྱི་སྦྱོར་བ་དེ་ཐེག་ཆེན་གྱི་སྦྱོར་ལམ་ཁོ་ན་ན་བསྒོམ་པར་བྱ་བ་རེད་ཟེར་བ་རེད། འདི་གི་དམིགས་རྟེན་འདྲ་པོ་དེ། ད་ནི་གཞི་ཤེས་ཀྱི་སྦྱོར་བ་ལ་སྦྱོར་ལམ་ཟེར་མིང་ཡོད་པ་ཙམ་གྱིས་ཐེག་ཆེན་སྦྱོར་ལམ་རེད་བསམ་སོང་བ་རེད། དངོས་གནས་བྱས་ན་གཞི་ཤེས་ཀྱི་སྦྱོར་བ་ལ་མིང་སྦྱོར་ལམ་ཡོད་ན་ཡང་ལམ་ལྔ་ཡི་ནང་ཚན་དུ་གྱུར་པའི་སྦྱོར་ལམ་རེད་ཡོད་མ་རེད། ཁོས་གི་བསམ་བློ་བཏང་སྟངས་འདྲ་པོ་དེ། བསམ་བློ་གཏོང་སྟངས་དེ་སྦུ་སུ་དོག་སོང་བ་རེད། གཞི་ཤེས་ཀྱི་སྦྱོར་བ་ཟེར་མཁན་དེ་ས་མཚམས་ཐེག་ཆེན་སྦྱོར་ལམ་ཁོ་ནའི་སྐབས་སུ་བསྒོམ་པར་བྱ་བ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་གཞི་ཤེས་ཀྱི་སྦྱོར་བ་ཟེར་མཁན་དེ་ལ་མིང་སྦྱོར་ལམ་ཟེར་བ་ཅིག་འདུག་ཟེར་བ་རེད། ག་འདྲ་ཅིག་འདུག་ཟེར་ན། ཨ་ནི་གཞུང་གི་འགྲེལ་པའི་ནང་དུ། དེ་དག་རྣམ་པར་དཔེར་ན་འགྲེལ་པ་དོན་གསལ་འགྲེལ་པ་ལྟ་བུ་ནི་དེ་དག་རྣམ་པར་བསྒོམ་པར་བྱ་བ་གང་ཞེ་ན་ཟེར་དུས། དེ་དག་རྣམ་པར་བསྒོམ་པའི་སྦྱོར་བ་གང་ཞེ་ན་ཟེར་དུས། དེ་ནས་ཞི་བྱེད་ཀྱི་སྦྱོར་བ་བསྒོམ་པའི་དེ་ནས་ལམ་དེ་གང་ཡིན་ཟེར་ན་ཟེར་བའི་དོན་དག་རེད། དེ་དག་རྣམ་པར་བསྒོམ་པའི་སྦྱོར་བ་གང་ཞེ་ན་ཟེར་ན། ཞི་བྱེད་ཀྱི་སྦྱོར་བ་བསྒོམ་པའི་ལམ་གང་ཡིན་ཞེ་ན། སྦྱོར་བའི་ལམ། འོ་དེ་སྦྱོར་བའི་ལམ་ཡིན། སྦྱོར་བའི་ལམ། ཞི་བྱེད་ཀྱི་སྦྱོར་བ་སྒོམ་མཁན་དེ་སྦྱོར་བའི་ལམ་ཡིན་ཞེས་གསུངས་འདུག་ཟེར་བ་རེད། ད་ཁོ་གི་བསམ་བློ་གཏོང་སྟངས་འདྲ་པོ་དེ། ཞི་བྱེད་ཀྱི་སྦྱོར་བ་ལ་སྦྱོར་ལམ་ཞེས་པའི་མིང་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ཞི་བྱེད་ཀྱི་སྦྱོར་བའི་ས་མཚམས་དེ་ཐེག་ཆེན་སྦྱོར་ལམ་ཁོ་ན་ལ་བཞག་སོང་བ་རེད། ཞེས་ཟེར་རོ་ཟེར་བ་རེད། ད་གཉིས་ཀར་མ་བྱུང་བར་དེ་ནང་ནས་དམ་བཅའ་དང་པོ་དེ་བཞག་མཁན་ཅིག་རེད་བ། དེ་ནས་ཞི་བྱེད་ཀྱི་སྦྱོར་བ་དེ་ས་དང་པོ་མན་ཆད་དུ་བསྒོམ་པར་བྱ་བ་ཡིན་ཏེ། ཞི་བྱེད་ཀྱི་སྦྱོར་བ་དེ་ཐེག་དམན་གྱི་ས་ལས་འདའ་བའི་ཕྱིར་དུ་བསྒོམ་པར་བྱ་བ་གང་ཞིག་དེ་ལས་འདའ་བ་དེ་ས་དང་པོ་ནས་ཐོབ་པའི་ཕྱིར་ས་དང་པོ་ཡན་ཆད་དུ་མི་བསྒོམ་སྟེ། དེར་ཐེག་དམན་གྱི་ས་ལས་འདས་ཟིན་པའི་ཕྱིར་ཏེ། ས་དང་པོ་ཡན་ཆད་དེར་གང་ཟག་གི་བདག་མེད་རྟོགས་ཟིན་རྒྱུན་ལྡན་དུ་བསྒོམ་པར་མི་བྱེད་པའི་ཕྱིར་ཟེར་མཁན་དེ་ལ་ཨ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། དང་པོ་ལ། ཡང་འོ་ན། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་ཟེར་དུས། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཟེར་ན། གཞི་སྟོང་ཉིད་དུ་རྟོགས་པའི་ཤེས་རབ་དེ་ཟེར་བ་རེད། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ། གཞི་སྟོང་ཉིད་དུ་རྟོགས་པའི་ཤེས་རབ་དེ། ས་དང་པོ་ཡན་ཆད་དུ་བསྒོམ་པར་བྱ་བ་ཡིན་པར་ཐལ། ག་རེ་ཟེར་ན། ཁྱེད་རང་གི་རྒྱུ་མཚན་ཞི་བྱེད་ཀྱི་སྦྱོར་བ་དེ་ཐེག་དམན་གྱི་ས་ལས་འདའ་བའི་ཆེད་དུ་བསྒོམ་པར་བྱ་བ་ནི་གང་ཞིག་ཐེག་དམན་གྱི་ས་དེ་ལས་འདའ་བ་དེ་ས་དང་པོ་ནས་ཐོབ་པ་ཡིན་ཟེར་ན། ཐོབ་པ་ཡིན་པའི་ཕྱིར་ཟེར་ན་ཁྱེད་རང་གིས་ཁས་བླངས། འདིའི་རྟགས་དེ་ཡིན་ན་ཨ་ནི་སྒྲུབ་ཆོས་དེ་ཡིན་པའི་ཁྱབ་པ་ཡང་ཁྱེད་རང་ཁས་བླངས་སོང་ཟེར་བ་རེད། ད་འདི་ཡན་ཆད་བར་དུ་ཁོ་རང་གིས་གང་ལབ་པ་དེ་ཡང་བསྐྱར་དེ་ནས་ལབ་བཤད་པ་རེད། སྟབས་བདེ་པོ་བཟོ་ཡའི་ཆེད་དུ། ད་དེ་འདྲའི་ལབ་དུས་རྟགས་དང་པོ་མ་གྲུབ་བསམ། རྟགས་ཟུར་དང་པོ། དེ་ཐེག་དམན་གྱི་ས་ལས་འདའ་བར་བྱ་བའི་ཆེད་དུ་བསྒོམ་པར་བྱ་བ་ཡིན་པ་གང་ཞིག་ཟེར་ན་རྟགས་མ་གྲུབ་ཟེར་བ་ཡིན་ན། འོ་ན་ཞི་བྱེད་ཀྱི་སྦྱོར་བ་དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཐལ། དེ་ནས། ད་འདིའི་སྐབས་ལ་དེ་ནས་རྟགས་གསལ་དེ་གོ་ཁག་པོ་ཅིག་ཆགས་འགྲོ་འདུག་ག་འདྲ་ཅིག་འཁྲུགས་སོང་ན་ཅིག་འཁྲུགས་དུས་འདུག་ག་རེ་གསུངས་པ་ནས་དྲན་ཡ་མ་སོང་། ད་རྟགས་གསལ་དེ་ཡང་གོ་ཁག་པོ་ཅིག་ཆགས་འགྲོ། ད་གང་ལྟར་དངོས་བསྟན་ལྟར་འགྲོ་བས་ན་རྟགས་ཟུར་དང་པོ་མ་གྲུབ་ཟེར་ན། རྟགས་ཟུར་དང་པོ་མ་གྲུབ་ཟེར་ན་ནོར་བ་རེད་ལབ་དགོས་བྱུང་ན་འོག་ལ་ཡང་རང་འཇགས་ཡོང་གི་འདུག་དེ་རེད་བ། དེ་རེད། ད་དེ་ཡིན་དུས་དེ་ནས་འོ་ན་རྟགས་ཟུར་དང་པོ་ཞི་བྱེད་ཀྱི་སྦྱོར་བ་དེ་ཐེག་དམན་གྱི་ས་ལས་འདའ་བར་བྱ་བའི་ཆེད་དུ་བསྒོམ་པར་བྱ་བ་ཡིན་པ་གང་ཞིག་ཟེར་རྟགས་མ་གྲུབ་ཟེར་བ་ཡིན་ན། ཨ་ནི་ཞི་བྱེད་ཀྱི་སྦྱོར་བ་དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཐལ། ཨ་ནི་ཞི་བྱེད་ཀྱི་སྦྱོར་བ་དེ་ཐེག་དམན་གྱི་ས་ལས་འདའ་བར་བྱ་བའི་ཆེད་དུ་བསྒོམ་པར་བྱ་བ་ཡིན་པ་གང་ཞིག་ཟེར་བའི། རྟགས་ཟུར་དང་པོ་དེ་མ་གྲུབ་ཟེར་ནས་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ཞི་བྱེད་ཀྱི་སྦྱོར་བ་དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། འོ་ན་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་ཁྱོད་གང་ཟག་གི་བདག་འཛིན་ཡིན་པར་ཐལ། ཞི་བྱེད་ཀྱི་སྦྱོར་བ་དེ། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདིའི་བར་དུ་འགྲིག་གི་འདུག་རེད་དེ། དང་པོར་མ་གྲུབ་ཟེར་མཁན་དེ་དཀའ་ལས་ཁག་པོ་བཟོ་གི་འདུག་བ། རེད་བ། དེ་ད་མདོར་ན་ཞི་བ་ན་གལ་སྲིད་ཞི་བྱེད་ཀྱི་སྦྱོར་བ་དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཁས་བླངས་ན། ཨ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་གང་ཟག་གི་བདག་འཛིན་མ་གཏོགས་འགྲོ་ས་ཡོད་མ་རེད། ག་རེ་ཟེར་ན་ཞི་བྱེད་ཀྱི་སྦྱོར་བའི་གི་སྤང་བྱ་དེ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་རེད། ད་ཞི་བྱེད་ཀྱི་སྦྱོར་བ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཡིན་ན། ཨ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་གང་ཟག་གི་བདག་འཛིན་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་ཡིན་དུས་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་གང་ཟག་གི་བདག་འཛིན་ཡིན་པར་ཐལ། ཞི་བྱེད་ཀྱི་སྦྱོར་བ་དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་གང་ཟག་གི་བདག་འཛིན་ཡིན་པར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན། འོ་ན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་གཞི་ཤེས་དེས་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤངས་པར་ཐལ། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་དང་ གང་ཟག་བདག་མེད་བདག་འཛིན་གཉིས་གཅིག་པ་ཡིན་པར་འདོད་པ་གང་ཞིག་དེ་ནི་ཁོས་གང་ཟག་བདག་འཛིན་སྤངས་ན་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེའང་སྤོང་དགོས་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། གཞན་ཡང་སྐྱོན་གཞན་ཡང་འོ་ན་ས་དང་པོ་ཡན་ཆད་དུ་གཟུགས་སོགས་ཕུང་པོ་སྟོང་ཉིད་དང་སྤྱོད་པའི་འདུ་ཤེས་མི་མཐུན་ཕྱོགས་ཞེས་པའི་སྐབས་ནས་བསྟན་པའི་མི་མཐུན་ཕྱོགས། ཨ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་མཁན་དེ་མེད་པར་ཐལ་ཟེར་བ་རེད། ཨ་ནི་ད་སྤང་བྱ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་ཟེར་མཁན་དེ་མེད་པར་ཐལ་ཟེར་བ་རེད། ས་དང་པོ་དེ་ཡན་ཆད་དུ་གཉེན་པོ་གཞི་ཤེས་ཀྱི་སྦྱོར་བ་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན་འདི་འགྲིག་དགོས་འགྲིག་ནས་འགྲོ་དགོས་རེད། གཞི་ཤེས་ཀྱི་སྦྱོར་བ་དང་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གཉིས་པོ་དེ་སྤང་བྱ་དང་གཉེན་པོ་བྱས་ནས་འགྲིག་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ས་དང་པོ་ཡན་ཆད་དུ་དེ་ནི་ས་དང་པོ་ཡན་ཆད་དུ་གཞི་ཤེས་ཀྱི་སྦྱོར་བ་མེད་ན་ས་དང་པོ་ཡན་ཆད་དུ་ཨ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་མེད་དགོས་པ་ཆགས་ཀྱི་རེད་ཟེར་བའི་དོན་དག་རེད། ད་འོ་ན་ས་དང་པོ་ཡན་ཆད་དུ་གཟུགས་སོགས་ཕུང་པོ་སྟོང་ཉིད་དང་སྤྱོད་པའི་འདུ་ཤེས་མི་མཐུན་ཕྱོགས་ཞེས་པའི་སྐབས་ཀྱི་མི་མཐུན་ཕྱོགས། སྤང་བྱ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་མེད་པར་ཐལ། ཨ་ནི། དེའི་གཉེན་པོ་ས་དང་པོ་ཡན་ཆད་དུ་དེའི་གཉེན་པོ་གཞི་ཤེས་ཀྱི་སྦྱོར་བ་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཏེ། ཨ་ནི། གཞི་ཤེས་ཀྱི་སྦྱོར་བ་དེ་ས་དང་པོ་མན་ཆད་དུ་བསྒོམ་པར་བྱ་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས། ས་དང་པོ་དེ་ཡན་ཆད་དུ་གཞི་ཤེས་ཀྱི་སྦྱོར་བ་དེ་མེད་ན། སྤྱོད་པའི་འདུ་ཤེས་མི་མཐུན་ཕྱོགས་ཞེས་པའི་སྐབས་ཀྱི་མི་མཐུན་ཕྱོགས་དེ་མེད་པས་ཁྱབ་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། མི་མཐུན་ཕྱོགས་དང་། སྤང་བྱ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་དང་གཉེན་པོ་གཞི་ཤེས་ཀྱི་སྦྱོར་བ་གཉིས་པོ་དེ་སྤང་གཉེན་བསྒྲིགས་ནས་གསུངས་བཞག་འདུག་ཟེར་བ་རེད། ག་རེ་རེད་ཟེར་ན། མི་མཐུན་ཕྱོགས་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་བཤད་པའི་སྐབས་སུ། ཨ་ནི་གཞུང་ལ་སྤྱོད་པའི་འདུ་ཤེས་མི་མཐུན་ཕྱོགས་ཟེར་ན། སྤྱོད་པའི་འདུ་ཤེས་ཟེར་ན། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ། ཨ་ནི་གཞི་ཤེས་ཀྱི་སྦྱོར་བའི་མི་མཐུན་ཕྱོགས་སྤང་བྱ་ཡིན་ཞེས་དང་། ཨ་ནི། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོ་བྱེད་པའི་སྐབས་སུ་ཡང་མངོན་རྟོགས་རྒྱན་ལས། སྤྱོད་པ་བཀག་པའི་སྦྱོར་བ་གསུངས་འདུག་ཟེར། སྤྱོད་པ་བཀག་པའི་སྦྱོར་བ་ཟེར་དུས་དེ་རེད། ག་སོ་འགྲེལ་པའི་སྐབས་སྐད་ཆ་རེད། སྤྱོད་པ་བཀག་པ་ཟེར་ན་སྤྱོད་པ་ཟེར་ན་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་མངོན་གྱུར་བའམ་ས་བོན་བཀག་ནས། ཨ་ནི་གཞི་རང་བཞིན་མེད་པར་སྒོམ་མཁན་གྱི་དེ་ནི་སྦྱོར་བ་ཞེས་བཤད་འདུག་ཟེར་བ་རེད། སྤྱོད་པ་བཀག་པའི་སྦྱོར། སྤྱོད་པ་ཟེར་དུས་དེ་རེད་བ། སྤྱོད་པ་ཟེར་ན་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ། མཚན་འཛིན་མངོན་གྱུར་བའམ་ས་བོན་དེ་བཀག་ནས། ཨ་ནི་གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ། དེ་གཞི་ཤེས་ཀྱི་སྦྱོར་བ་ཞེས་སྤང་བྱ་དང་གཉེན་པོ་བསྒྲིགས་ནས་གསུངས་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲ་ཡོང་གི་རེད་ཟེར་བ་རེད། ད་འདི་ཡིན་དུས་གཞི་ཤེས་ཀྱི་སྦྱོར་བ་དེ་ས་དང་པོ་ཡན་ཆད་དུ་མེད་ན། ཨ་ནི་གཞི་ཤེས་ཀྱི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེའང་ས་དང་པོ་ཡན་ཆད་དུ་མེད་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་གཉིས་སྤང་གཉེན་འགྲིག་པ་རེད། བྱས་ཙང་སྤང་བྱ་མེད་ན་དེ་ནི། གཉེན་པོ་མེད་ན་སྤང་བྱ་དེའང་མེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སྤང་བྱ་མེད་ན་ད་གཉེན་པོ་དེ་ནས་མེད་པའི་ལབ་དགོས་མ་རེད་དེ། གལ་སྲིད་གཉེན་པོ་མེད་ན་དེ་སྤང་བྱ་དེའང་མེད་དགོས་ཀྱི་རེད་ཟེར་བ་རེད། ཁོ་གཉིས་འགྲིག་ནས་ཕྱིན་འདུག་ཟེར་བ་རེད། ད་གཉིས་པ་རེད། ཁོ་གི་སྦྱོར་བ་གཉིས་པ་དེ། གཉིས་པ་ལ་ཟེར། གཉིས་པ་དེ་རེད་བ། ས་དང་པོ་དེ་ཡན་ཆད་དུ་གཞི་ཤེས་ཀྱི་སྦྱོར་བ་མེད་ན། བ་རེད། དེ་ག་ས་འདི་མ་རེད། གཉིས་པ་དེ་རེད། གཞི་ཤེས་ཀྱི་སྦྱོར་བ་དེ་ཐེག་ཆེན། འོ་ད་གཉིས་པ་དེ་རེད་བ། གཉིས་པ་དེ་རེད། ཁོས་གཉིས་པ་དེ་འདི་ལབ་འདུག་བ། དམ་བཅའ་གཉིས་པ་བཤད་མཁན་དེ། གཉིས་པ་བཤད་མཁན་དེ་གཞི་ཤེས་ཀྱི་སྦྱོར་བ་དེ་ཐེག་ཆེན་སྦྱོར་ལམ་ཁོ་ནར་བསྒོམ་པར་བྱ་བ་ཡིན་ཏེ། དེ་དག་རྣམ་པར་བསྒོམ་པར་བྱ་བ་གང་ཞེ་ན་སྦྱོར་ལམ་ཞེས་གསུངས་པའི་ཕྱིར་ཞེས་ཟེར་མཁན་དེ་ལ་ཟེར་བ་རེད། འདི་མི་དེ་གི་གཞི་ཤེས་ཀྱི་སྦྱོར་བ་ཟེར་མཁན་དེ། ཐེག་ཆེན་སྦྱོར་ལམ་ཁོ་ན་ལ་སྒོམ་དགོས་རེད། ག་རེ་རེད་ཟེར་ན། གཞི་ཤེས་ཀྱི་སྦྱོར་བ་ལ་མིང་སྦྱོར་ལམ་ཟེར་བ་ཅིག་འདུག་ཟེར་ན་དམ་བཅའ་བཞག་པ་རེད། གཞི་ཤེས་ཀྱི་སྦྱོར་བ་ལ་སྦྱོར་ལམ་ཞེས་གསུངས་བཞག་ཟེར་བ་རེད། དེ་རེད། མི་འདི་གི་མཁས་པ་དེ་ཟེར་ན་གཞི་ཤེས་ཀྱི་སྦྱོར་བ་དེ་ཐེག་ཆེན་སྦྱོར་ལམ་ཁོ་ན་ན་སྒོམ་དགོས་ཀྱི་རེད། ག་རེ་ཟེར་ན་གཞི་ཤེས་ཀྱི་སྦྱོར་བ་ལ་མིང་སྦྱོར་བའི་ལམ་ཞེས་གསུངས་བཞག་ཟེར་གྱི་རེད། ད་འདི་ལ་རྟགས་གསལ་འདི་བསྟན་དགོས་རེད་ཟེར་གྱི་རེད། དེ་ནས་མིང་ཙམ་གསུངས་ན། མིང་ཙམ་གསུངས་ན་དེ་ནས་སྦྱོར་ལམ་ཞེས་པའི་ཐེག་ཆེན། སྦྱོར་ལམ་ཞེས་པའི་མིང་ཙམ་གསུངས་ན་དེ་ནས་སྦྱོར་ལམ་ན་ཡོད་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ། ད་དེ་རྟགས་གསལ་བཏང་ཡ་དེ་འདི་རེད། ཁོས་གི་ཟེར་དུས་གཞི་ཤེས་ཀྱི་སྦྱོར་བ་ལ་སྦྱོར་ལམ་ཞེས་པའི་མིང་གསུངས་པ་ཡིན་དུས་ཐེག་ཆེན་སྦྱོར་ལམ་ན་ཡོད་ཁས་ལེན་པ་རེད། ང་རང་ཚོ་འདི་ནས་རྟགས་གསལ་བཏང་དུས་སྦྱོར་ལམ་ཞེས་པའི་མིང་ཡོད་ན་རྟག་ཏུ་དེ་ནས་ལམ་ལྔ་གི་ནང་ཚན་གཉིས་པ་ཐེག་ཆེན་སྦྱོར་ལམ་ན་ཡོད་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་རྟགས་གསལ་བཏང་དགོས་རེད། གལ་སྲིད་ཁྱེད་རང་དེ་ལ་ཁྱབ་པ་མི་འདུག་ཟེར་བ་ཁྱབ་ན། འོ་ན་ཐེག་ཆེན་གྱི་སྒོམ་སྤང་གཟུང་རྟོག་སྒོམ་སྤང་འཇུག་པ་གཟུང་རྟོག་གི་གཉེན་པོར་གྱུར་པ་ཟེར་ད་གཉིས་ཡོང་གི་འདུག་བ། སྐབས་ལྔ་པའི་སྐབས་སུ་གཟུང་རྟོག་ལ་འཇུག་པ་གཟུང་རྟོག་དང་ལྡོག་པ་གཟུང་རྟོག་ཟེར་གཉིས་ཡོད་རེད། ཨ་ནི་འཇུག་པ་གཟུང་རྟོག་དེ་ལ་ཡང་མཐོང་སྤང་ཡིན་པའི་འཇུག་པ་གཟུང་རྟོག་ཅིག་དང་སྒོམ་སྤང་ཡིན་པའི་འཇུག་པ་གཟུང་རྟོག་ཅིག་ཡོད་རེད། འདི་ད་ལྟ་དེ་འདིར་ཐེག་ཆེན་གྱི་སྒོམ་སྤང་འཇུག་པ་གཟུང་རྟོག་ཟེར། ཐེག་ཆེན་གྱི་སྒོམ་སྤང་འཇུག་པ་གཟུང་རྟོག་ཟེར་ན། དེ་འདི་ཟེར་དགོས་རེད་བ། སྒོམ་སྤང་ཐེག་ཆེན་སྒོམ་ལམ། ཐེག་ཆེན་སྒོམ་ལམ་གྱི་སྤང་བྱར་གྱུར་པའི་སྒོམ་སྤང་ཡིན་མཁན་ཤེས་སྒྲིབ་ཡིན་པ་གཞིར་བཞག་པའི་སྟེང་དུ། རང་ཡུལ་དེ་ནས་སྟོན་པས་ཆོས་མདོར་བསྡུས་ཏེ་གསུངས་པ་སོགས་ལ་དམིགས་ནས་དེ་ཚོ་ཉམས་སུ་བླང་བྱ་ཡིན་སྙམ་དུ་ཞེན་པའི་བློ་དེ་ལ། དེ་ནས་དེ་རེད། ཐེག་ཆེན་གྱི་སྒོམ་སྤང་འཇུག་པ་གཟུང་རྟོག་ཟེར་དགོས་རེད། འདི་སྐབས་ལྔ་པའི་སྐབས་ལ་ཡོང་གི་རེད། རྒྱས་བཤད་བྱེད་ཀྱི་རེད། དེའི་གི་གཉེན་པོར་གྱུར་པ། དེའི་གཉེན་པོ་ཡིན་མཁན། དེ་ནས་ཐེག་ཆེན་སྒོམ་ལམ་གྱི་སྦྱོར་བ། ཉེར་བསྡོགས་ཀྱི་ལམ་ཟེར་ན་སྔོན་འགྲོ་རེད། ཐེག་ཆེན་སྒོམ་ལམ་གྱི་སྦྱོར་བ། ཉེར་བསྡོགས་ཀྱི་ལམ་དེ་སྔོན་འགྲོ། ད་འདི་རེད་བ། སྦྱོར་བ་ཉེར་བསྡོགས་ཀྱི་ལམ་ཟེར་ན་སྔོན་འགྲོ་རེད། ཐེག་ཆེན་སྒོམ་ལམ་དེ་དངོས་གཞི་རེད་བ། དེ་ནི་ད་འདི་རེད་བ། ག་སོ་རེད། ཐེག་ཆེན་སྒོམ་སྤང་འཇུག་པ་གཟུང་རྟོག་གི་གཉེན་པོར་གྱུར་པ། གཉེན་པོ་ཡིན་མཁན། གཉེན་པོ་ཡིན་མཁན་དེ་ཐེག་ཆེན་སྒོམ་ལམ་རེད་དེ་ཡོད་རེད། དེ་ལྟ་བུའི་ཐེག་ཆེན་སྒོམ་ལམ་གྱི་སྦྱོར་བ་ཉེར་བསྡོགས་ཀྱི་ལམ་དེ་སྔོན་འགྲོའི་ལམ་དེ། དེ་ནས་ཡང་ཁྱེད་རང་ལྟར་ན་ཐེག་ཆེན་གྱི་སྦྱོར་ལམ་ཁོ་ན་ལ་བསྒོམ་པར་བྱ་བ་ཡིན་པར་ཐལ་ཟེར་བ་རེད། དེ་ལ་ཟེར་དུས། དེ་ནས་ཐེག་ཆེན་མཐོང་ལམ་གྱི་ཐེག་ཆེན་སྒོམ་སྤང་གི་འཇུག་པ་གཟུང་རྟོག་གི་གཉེན་པོར་གྱུར་པའི་ཐེག་ཆེན་སྒོམ་ལམ་གྱི་སྦྱོར་བ་ཉེར་བསྡོགས་ཀྱི་ལམ་དེ་ལ་ཡང་སྦྱོར་ལམ་ཞེས་པའི་ཐ་སྙད་ཅིག་དེ་ནི་མངོན་རྟོགས་རྒྱན་གྱི་རྩ་འགྲེལ་ནས་གསུངས་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། ད་དེ་ཁྱབ་པ་ཡོད་མ་རེད་ཟེར། དེ་འདྲ་ཁྱབ་ན། དེ་ནས་སྦྱོར་ལམ་ཞེས་པའི་མིང་ཡོད་ན་སྦྱོར་ལམ་ན་ཡོད་དགོས་པའི་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་ཨ་ནི་ཐེག་ཆེན་སྒོམ་སྤང་འཇུག་པ་གཟུང་རྟོག་གི་གཉེན་པོ་ཡིན་པའི་ཐེག་ཆེན་སྒོམ་ལམ་གྱི་སྔོན་འགྲོའི་ལམ་དེ་ལ་ཡང་སྦྱོར་ལམ་ཟེར་ནས་གསུངས་བཞག་ཨ་ནི་ཐེག་ཆེན་སྦྱོར་ལམ་ཁོ་ན་ལ་ཡོད་རེད་པས་ཟེར་དགོས་རེད། ད་འདི་རེད། ད་གསལ་བཏང་ཡ་འདི། ཐེག་ཆེན་སྒོམ་སྤང་འཇུག་པ་གཟུང་རྟོག་གི་གཉེན་པོར་གྱུར་པའི་ཐེག་ཆེན་སྒོམ་ལམ་གྱི་སྦྱོར་བ་ཉེར་བསྡོགས་ཀྱི་ལམ་དེ་ཆོས་ཅན། ཁྱོད་ཀྱང་ཐེག་ཆེན་སྦྱོར་ལམ་ཁོ་ནར་བསྒོམ་པར་བྱ་བ་ཡིན་པར་ཐལ། ཐེག་ཆེན་གྱི་སྒོམ་སྤང་འཇུག་པ་གཟུང་རྟོག་གི་གཉེན་པོར་གྱུར་པའི་ཐེག་ཆེན་སྒོམ་ལམ་གྱི་སྦྱོར་བ་ཉེར་བསྡོགས་ཀྱི་ལམ་དེ་ལ་ཡང་སྦྱོར་བའི་ལམ་ཞེས་པའི་ཐ་སྙད་ཅིག་མངོན་རྟོགས་རྒྱན་གྱི་རྩ་འགྲེལ་ལས་གསུངས་པའི་ཕྱིར་ཟེར་བ་རེད། དེ་རེད། ད་ནང་བཞིན་དེ་ནས་གཅིག་གསུངས་ཚད་ཐམས་ཅད་དེ་ལ་སྦྱར་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཐེག་ཆེན་གྱི་གདམས་ངག་ཉན་མཁན་དེ་ཚོགས་ལམ་ཡིན་ཅེས་གསུངས་པ་རེད། ནམ་རྒྱུན་དེ་ཐེག་ཆེན་གྱི་གདམས་ངག་ཉན་མཁན་དེ་ཚོགས་ལམ་པ་ཡིན་ཅེས་གསུངས། གཞུང་འགྲེལ་པ་དོན་གསལ་ནས་གསུངས་པ་རེད། གསུངས་ན་ཐེག་ཆེན་གྱི་གདམས་ངག་ཉན་མཁན་ཡིན་ན་ཚོགས་ལམ་ཡིན་དགོས་པའི་ཁྱབ་པ་འདྲ་བོ། ཚར་གཅིག་སྦྱོར་ལམ་གསུངས་ན། སྦྱོར་ལམ་ཐེག་ཆེན་སྦྱོར་ལམ་ཡིན་པས་ཁྱབ་ན། ཨ་ནི་གདམས་ངག་ཉན་མཁན་དེ་ཚོགས་ལམ་ཡིན། ཚོགས་ལམ་པ་ཡིན་ཟེར་ནས་འགྲེལ་པ་དོན་གསལ་གསུངས་ན། ཐེག་ཆེན་གྱི་གདམས་ངག་ཉན་མཁན་ཡིན་ན་ཐེག་ཆེན་ཚོགས་ལམ་པ་ཡིན་པས་ཁྱབ་པ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། མྱང་རྒྱུ་རེད། ཁོ་གིས་ཟེར་གྱི་རེད། གཞི་ཤེས་ཀྱི་སྦྱོར་བ་དེ་ལམ་ལྔ་གི་ནང་ནས་ཐེག་ཆེན་སྦྱོར་ལམ་ན་ཡོད་དེ། ཁོ་ལ་སྦྱོར་ལམ་ཞེས་པའི་མིང་གསུངས་བཞག་ཟེར་གྱི་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ། ཁྱབ་པ་ཡོད་ན། ཐེག་ཆེན་གྱི་གདམས་ངག་ཉན་མཁན་དེ་ཐེག་ཆེན་ཚོགས་ལམ་པ་རེད་ཞེས་ནས་འགྲེལ་པ་དོན་གསལ་ལས་གསུངས་པ་རེད། གསུངས་ན་ཨ་ནི་ཁྱེད་རང་ལྟར་ལ་ཐེག་ཆེན་གདམས་ངག་ཉན་མཁན་ཡིན་ན་ཚོགས་ལམ་པ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་བའི་རྟགས་གསལ་བཏང་དགོས་རེད། དེ་དེ་རེད་བ། འོ་ན་ཐེག་ཆེན་གྱི་གདམས་ངག་དེ་ཡིན་ན་ཐེག་ཆེན་ཚོགས་ལམ་ཁོ་ནར་ཉན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ཨ་ནི་འགྲེལ་པ་དོན་གསལ་ལས། ལས་དང་པོ་པ་ཚོགས་ལམ་པ་དེས་དེ་ལྟར་ཚོགས་ལམ་གྱི་གནས་སྐབས་སུ་གདམས་ངག་ཐོབ་ཅིང་ཉན་པ་ལས་འབྲས་བུ་ངེས་པར་འབྱེད་པའི་ཡན་ལག་འབྱུང་བས། དེ་ནི། ངེས་པར་འབྱེད་པའི་ཡན་ལག་ཟེར་ན། འདི་རེད་བ་ཁ་སོ། ལས་འདི་འདྲ་རེད་འདུག་ལས་དང་པོ་འགྲོ་ཡ་མི་འདུག་ལས་དང་པོ་པ་ཟེར་ན་ད་ལས་དང་པོ་པ་ཟེར་དུས། ལམ་ལ་མ་ཞུགས་པའི་ད་ཐེག་ཆེན་གྱི་རིགས་ཅན་ལམ་ལ་མ་ཞུགས་པ་དེ་ཡིས་གོང་དུ་བཤད་པ་དེ་ལྟར་ཐེག་པ་ཆེན་པོའི་གདམས་ངག་ཐོབ་ཅིང་ཉན་པ་ཡིན་ན། ངེས་པར་འབྱེད་པའི་ཡན་ལག་ཟེར་དུས་ངེས་པར་འབྱེད་པ་ཟེར་ན། དེ་རེད་བ། ངེས་པར་འབྱེད་པའི་ཡན་ལག་སྤྱིར་བཏང་ནས་ངེས་པར་འབྱེད་པའི་ཡན་ལག་ཟེར་དེ་སྦྱོར་ལམ་ལ་སྦྱར་གྱི་ཡོད་རེད། ཨ་ནི་ཐར་པ་ཆ་མཐུན་ཟེར་དེ་ཚོགས་ལམ་ལ་སྦྱར་གྱི་ཡོད་རེད། དཔེར་ན་མཁན་རིན་པོ་ཆེས་འདི་གསུང་གི་འདུག་བ། ངེས་པར་འབྱེད་པ་ཟེར་ན་མཐོང་ལམ་གྱི་མིང་རེད་གསུང་གི་འདུག་ཡན་ལག་ཟེར་ན་རྒྱུ་རེད་གསུང་གི་འདུག་ག་རེ་ཟེར་ན། མཐོང་ལམ་ལ་ངེས་འབྱེད་ཟེར་ངེས་པར་འབྱེད་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། མཐོང་ལམ་ཐོབ་ན་ཐེ་ཚོམ་སྤངས་འགྲོ་གི་ཡོད་རེད་ཟེར། མཐོང་ལམ་ཐོབ་འགྲོ་དུས་ཐེ་ཚོམ་མེད་པ་རེད། དེ་ནི་མཐོང་ལམ་གྱི་ག་རེ་ཡོད་ན་ཡང་ཐམས་ཅད་ངེས་ཤེས་ཐོག་འགྲོ་གི་ཡོད་རེད། བྱས་ཙང་ངེས་པར་འབྱེད་པ་ཟེར་ན་མཐོང་ལམ་ལ་ཟེར་གི་རེད། ཡན་ལག་ཟེར་ན་དེའི་རྒྱུ་སྦྱོར་ལམ་ལ་ཟེར་གི་རེད་གསུངས་འདུག་ཐར་པ་ཆ་མཐུན་ཟེར་ན་ཐར་པ་ཟེར་མཁན་དེ་སྦྱོར་ལམ་ལ་གོ་དགོས་རེད། ཆ་མཐུན་ཟེར་ན་རྒྱུ་ཚོགས་ལམ་ལ་གོ་དགོས་རེད་གསུངས་འདུག་ད་དེ་ད་རེས་འདི་གནས་སྐབས་སུ་དེ་ནས་ད་རེས་འདི་གནས་སྐབས་སུ་ད་དེ་ནས་ཚོགས་ལམ་ལ་སྦྱར་སོང་རེད། བྱས་ཙང་ལས་དང་པོ་བ་ལམ་ཐེག་ཆེན་རིགས་ཅན་ལམ་མ་ཞུགས་ལྟ་བུ་གཅིག་གིས་གོང་དུ་བཤད་པ་དེ་ལྟར་ཨ་ནི་ཐེག་པ་ཆེན་པོའི་གདམས་ངག་ཉན་ཅིང་ཐོབ་པ་ལས་ཐོབ་ཅིང་ཉན་པ་ལས་ཨ་ནི་འབྲས་བུ་ངེས་པར་འབྱེད་པའི་ཡན་ལག་ཚོགས་ལམ་འབྱུང་བས། ཨ་ནི་ཚོགས་ལམ་དེ་ནི་ངེས་པར་འབྱེད་པའི་ཡན་ལག་ཡིན་ཞེས་གསུངས་འདུག་ཟེར་བ་རེད། ད་ཚར་གཅིག་དེ་ནས་ཐེག་ཆེན་གྱི་གདམས་ངག་ཉན་ས་དེ་ཚོགས་ལམ་ཡིན་པར་གསུངས་ན། དེ་ནས་རྟག་ཏུ་ཐེག་ཆེན་གྱི་གདམས་ངག་ཉན་ས་ན་ཚོགས་ལམ་ཡིན་པའི་ཁྱབ་པ་ཡོད་མ་རེད་དེ། ཁྱོད་རང་ལྟར་ན་ཁྱབ་པ་རེད་ཟེར་བ་རེད། ད་ཐལ་འགྱུར་སྔ་ཕྱི་གཉིས་ཆར་གྱི་ཁྱབ་པ་ཁྱེད་རང་གང་ལ་ཁས་བླངས་སོང་ཟེར་བ་རེད། ག་རེ་ཟེར་ན། གཞུང་ནས་སྦྱོར་ལམ་ཞེས་གསུངས་ན། ཐེག་ཆེན་སྦྱོར་ལམ་ཁོ་ན་ལ་གོ་དགོས་པའི་ཁྱབ་པ་ཁས་བླངས་དུས། དེ་ནི་འདིའི་ཐལ་འགྱུར་སྔ་ཕྱི་གཉིས་ཀར་ཁྱབ་པ་ཡང་ཁྱོད་རང་གིས་ཁས་བླང་དགོས་ཐུག་གི་རེད་ཟེར་བ་རེད། འོ་འདི་རེད། ད་གཉིས་པ་རང་ལུགས་བཞག་པ་རེད་བ། སྤྱིར་གཞི་ཤེས་ཀྱི་སྦྱོར་བ་ཙམ་ལ་རྒྱུན་མཐའི་བར་ན་ཡོད་དེ། གཞི་ཤེས་ཀྱི་སྦྱོར་བ། གཞི་ཤེས་སྦྱོར་བ་ཟེར་ན་དེ་རེད་བ། དེ་གོ་བ་འདྲ་པོ་དེ་གཞི་ཤེས་ཀྱི་སྦྱོར་བ་ཟེར་དུས་གོ་ན་དེ་རེད། ག་སོ་རེད། གཞི་ཤེས་ཀྱི་སྦྱོར་བ་ཟེར་ན་གཞི་བདག་མེད་པར། གཞི་ཤེས་ཀྱི་སྦྱོར་བ་ཙམ་ཟེར་ན་གཞི་བདག་མེད་པར་རྟོགས་པའི་སློབ་པའི་གང་ཟག་གི་རྒྱུད་ཀྱི་ཤེས་རབ་མཚུངས་ལྡན་དུ་བཅས་པ་ལ་གཞི་ཤེས་ཀྱི་སྦྱོར་བ་ཙམ་ཟེར་གྱི་རེད། དེ་རེད། དེ་ནས་དེ་ལ་ད་དབྱེ་ན་གཉིས་ཡོད་ཀྱི་རེད། དངོས་བསྟན་བྱང་སེམས་ཀྱི་གཞི་ཤེས་སྦྱོར་བ་དང་། ཤུགས་ལ་བསྟན་པ་དེ་ནས་ཐེག་དམན་གྱི་གཞི་ཤེས་སྦྱོར་བ་གཉིས་ཡོད་ཀྱི་རེད། སྤྱིར་བཏང་ནས་གཞི་ཤེས་ཀྱི་སྦྱོར་བ་ཙམ་དེ་ཨ་ནི་ད་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་བར་དུ་ཡོད་རེད་ཟེར་བ་རེད། ད་དེ་ནི། སྦྱོར་ལམ་ནས་འགོ་བཙུགས་ནས་འགྲོ། སྦྱོར་ལམ་ནས་བཟུང་ནས་རྒྱུན་མཐའི་བར་དུ། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་བར་དུ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུན་མཐའི་བར་དུ་ཡོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གཞི་ཤེས་ཀྱི་སྦྱོར་བ་དེ། གཉེན་པོ་གཞི་ཤེས་ཀྱི་སྦྱོར་བ་དེ་རྒྱུན་མཐའི་བར་དུ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྐབས་སུ་གཞིའི་ཆོས་ལ་མངོན་ཞེན་གྱི་བག་ཉལ་ཡོད་པའི་ཕྱིར་ཟེར་ན། རྒྱུན་མཐའི་སྐབས་སུ་གཞིའི་གནས་ལུགས་ལ་མངོན་པར་ཞེན་པའི་ཞེན་ཆགས་ཀྱི་བག་ཆགས་ཁྲོད་ཕྲ་ ཕྲ་ཞིང་ཕྲ་བ་དེ་ལྷག་བསྡད་ཡོད་རེད་ཟེར་བ་རེད། ད་འདི་ལ་རྣམ་རྟོག་མངོན་གྱུར་བ་ཡོད་མ་རེད། མཚན་འཛིན་མངོན་གྱུར་བ་ཡོད་མ་རེད་དེ། མཚན་འཛིན་གྱི་བག་ཆགས་ཕྲ་ཞིང་ཕྲ་བ་དེ་ཡོད་བསྡད་ཡོད་རེད། འདི་སྤོང་བར་བྱེད་པ་ལ་དེ་ནས་སྤོང་བར་བྱ་བ་ལ་གཉེན་པོ་གཞི་ཤེས་སྦྱོར་བ་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྒྱུན་མཐའི་ད་སྦྱོར་ལམ་ནས་བཟུང་ནས་རྒྱུན་མཐའི་བར་དུ་གཞིའི་ཆོས་ལ་གཞིའི་གནས་ལུགས་ལ། མཚན་མར་འཛིན་པ་མངོན་པར་ཞེན་པའི་མངོན་ཞེན་གྱི་བག་ཉལ་དེ་བག་ཆགས་ཕྲ་ཞིང་ཕྲ་བ་དེ་ཡོད་པ་ཡིན་དུས། ཨ་ནི་གཉེན་པོ་གཞི་ཤེས་སྦྱོར་བ་དེའང་ཡོད་དགོས་རེད་ཟེར་བ་རེད། ད་དེ་ས་བོན་མར་བག་ཆགས་ཀྱི་དབང་དུ་བྱས་ནས་བག་ཆགས་ཀྱི་དབང་དུ་བཤད་སོང་བ་རེད། དེ་ནས་མཚན་འཛིན་རགས་པ་ཟེར་ན་མངོན་གྱུར་བ་ཟེར་གི་རེད། མཚན་འཛིན་རགས་པ་དེ་མངོན་གྱུར་བའི་གཉེན་པོ་དེ་ས་བདུན་པའི་བར་དུ་སྒོམ་དགོས་རེད་ཟེར་བ་རེད། ག་རེ་ཟེར་ས་བདུན་པའི་རྗེས་ཐོབ་ཀྱི་བར་དུ་སྒོམ་དགོས་ཀྱི་ཡོད་རེད། ད་ནི་འདིར་བ་གཞི་ཤེས་ཀྱི་སྦྱོར་བ་ཟེར་གི་དེ། ས་བདུན་པའི་རྗེས་ཐོབ་ཀྱི་བར་དུ་མཚན་འཛིན་མངོན་གྱུར་བ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་བདུན་པའི་རྗེས་ཐོབ་ཀྱི་བར་དུ་གཞི་ཤེས་ཀྱི་སྦྱོར་བ་དེ་སྒོམ་དགོས་ཀྱི་རེད་ཟེར་བ་རེད། ས་བརྒྱད་པ་ནས་བཟུང་ནས་མཚན་འཛིན་ཡོད་མ་རེད། བྱས་ཙང་མཚན་འཛིན་རགས་པའམ་མཚན་འཛིན་མངོན་གྱུར་པའི་གཉེན་པོ་དེ་ས་བདུན་པའི་བར་དུ་སྒོམ་དགོས་རེད། བྱས་ཙང་མཚན་འཛིན་རགས་པ་དེ་མཚན་འཛིན་མངོན་གྱུར་པའི་གཉེན་པོ་གཞི་ཤེས་ཀྱི་སྦྱོར་བ་དེ་ས་བདུན་པའི་རྗེས་ཐོབ་ཀྱི་བར་དུ་སྒོམ་དགོས་པ་ཡིན་ཏེ། ས་བདུན་པ་མན་ཆད་དུ་མཚན་འཛིན་མངོན་གྱུར་པ་འབྱུང་སྲིད་པ་རེད་དེ། བྱས་ཙང་དེ་འདི་སྤོང་བར་བྱ་བ་ལ་གཉེན་པོ་དེ་དགོས་རེད་ཟེར་བ་རེད། ད་ཡིན་དུས་ང་རང་ཚོ་གི་ཨ་ནི་གཞི་ཤེས་ཀྱི་སྦྱོར་བ་ཙམ། དེ་ནས་རྒྱུན་མཐའ་བར་དུ་ཡོད་ཟེར་བ་རེད། ཨ་ནི་མཚན་འཛིན་རགས་པའི་གཉེན་པོ། མཚན་འཛིན་མངོན་གྱུར་པའི་གཉེན་པོ་བྱེད་མཁན་གྱི་གཞི་ཤེས་སྦྱོར་བ་དེ་ས་བདུན་པའི་རྗེས་ཐོབ་ཀྱི་བར་དུ་ཡོད་ཟེར་བ་རེད། ཨོ་འདི་རེད། ད་འདི་ནི་དེ་མ་རྫོགས་དང་རབ་རྫོགས་དང་ཞེས་པའི་སྐབས་སུ་མཚན་ཉིད་གསུམ། མཚན་ཉིད་གསུམ་གྱི་མཚན་ཉིད་རིམ་བཞིན། འདི་མཚན་ཉིད་གསུམ་ཟེར་ན་ནམ་རྒྱུན་ང་ཚོ་གཞན་དབང་། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་ཟེར་འདིའི་མཚན་ཉིད་རེད། ཨ་ནི། མཚན་ཉིད་གསུམ་ཟེར་ན་ཀུན་བཏགས་གཞན་དབང་ཡོངས་གྲུབ་སྟེ་མཚན་ཉིད་གསུམ་གྱི་མཚན་ཉིད་རིམ་པ་བཞིན་དུ་ཨ་ནི་ཁ་ཅིག་གིས་བཤད་ཀྱི་འདུག་ཟེར་བ་རེད། ཁ་ཅིག་གིས། ད་དང་པོ་ཀུན་བཏགས་ཀྱི་མཚན་ཉིད་བཤད་པ་རེད། དོན་ལ་འབད་བཞིན་དུ་རྟོག་པས་སྒྲོ་བཏགས་པའི་ཆོས་ཀུན་བཏགས་ཀྱི་མཚན་ཉིད་ཡིན་ཟེར་བ་རེད། དོན་ལ་མེད་བཞིན་དུ་ཟེར་ན་དོན་དམ་དུ་མ་གྲུབ་བཞིན་དུ། ཨ་ནི་རྟོག་པས་སྒྲོ་བཏགས་པའི་ཆོས་ཟེར་ན་རྣམ་རྟོག་གིས་བཏགས་བཞག་པའི་བཏགས་ཡོད་དེ། ཨ་ནི་ཀུན་བཏགས་ཡིན་ཟེར་བ་རེད། འདི་མཚན་ཉིད་དེ་ལ་དེ་ནས་ཁྱབ་ཆེ་བའི་སྐྱོན་ཞུགས་སོང་བ་རེད། ག་རེ་ཟེར་ན། ཀུན་བཏགས་མ་ཡིན་པ་གཞན་དབང་གི་སྟེང་དུ། དེ་ནས་གཞན་དབང་གི་སྟེང་དུ་མཚན་ཉིད་དེ་ཞུགས་སོང་བ་ཡིན་དུས་ཁོ་ལ་ཁྱབ་ཆེ་བའི་མཚན་ཉིད་སྐྱོན་ཡོད་ཟེར་བ་རེད། དེ་ནས་རང་གི་རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བའི་རྟེན་འབྲེལ་ཟེར་ན། ད་རྒྱུ་དང་འབྲས་བུ་གཉིས་གཞན་ཁས་ལེན་པ་རེད། རང་གི་རྒྱུ་རྐྱེན་གཞན་གྱིས་ཟེར། འབྲས་བུ་རང་ལས་རྫས་ཐ་དད་ཡིན་པའི་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དེ་གཞན་དབང་གི་མཚན་ཉིད་ཡིན་ཟེར་བ་རེད། དེ་དཔེར་ན་གཞན་དབང་གི་ཟེར་ན་དེ་འདི་ཟེར་གྱི་འདུག་བ། འབྲས་བུ་རང་ལས་རྫས་གཞན་ཡིན་མཁན་གྱི་རྒྱུ་རྐྱེན་གཞན་གྱི་དབང་གིས་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དེ་ལ་གཞན་དབང་ཟེར་གྱི་ཡོད་ཟེར་བ་རེད། ད་འདི་ཡང་དེ་ནི་གཞན་དབང་གི་མཚན་ཉིད་དེ་ཡང་ཁྱབ་ཆེ་བའི་སྐྱོན་ཤོར་སོང་བ་རེད། ཡོངས་གྲུབ་ཀྱི་སྟེང་དུ་ཨ་ནི་ཁྱབ་ཆེ་སོང་བ་རེད། དཔེར་ན་ངོ་བོ་ཉིད་སྐུ་ལྟ་བུ་དེ། དེ་ནི་ཡོངས་གྲུབ་རེད་དེ་བ་རེད། རེད། ངོ་བོ་ཉིད་སྐུ་ལྟ་བུ་དེ། མ་རེད། ངོ་བོ་ཉིད་སྐུ་ལྟ་བུ་དེ་ཡོངས་གྲུབ་རེད་དེ་བ་རེད་དེ། འདིའི་མཚན་ཉིད་དེ་ཞུགས་སོང་བ་རེད། དེ་ནི་ཁྱབ་ཆེ་བའི་རྐྱེན་ཡོད་ཟེར་བ་རེད། ད་དེ་ནས་ཡོངས་གྲུབ་ཀྱི་མཚན་ཉིད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཟེར་དུས་མཐར་ཐུག་དཔྱོད་པའི་རིགས་ཤེས་ཟེར་ན། དོན་དམ་བདེན་པ་རྟོགས་པའི་ཨ་ནི་རྗེས་དཔག་ཚད་མ་དེ་ཡིས་གསར་དུ་རྙེད་པའི་རྙེད་དོན་གང་ཞིག་ཡིན་པ་གཞིར་བཞག་པའི་སྟེང་དུ། རྙེད་རྒྱུའི་དོན་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་མཁན་དེ་ལ་ཡོངས་གྲུབ་ཟེར་གྱི་ཡོད་ཟེར་བ་རེད། ད་འདི་ལ་མི་སྲིད་པའི་སྐྱོན་སླེབས་སོང་བ་རེད། ག་རེ་ཟེར་ན། གནས་ལུགས་ཡོངས་གྲུབ་ཟེར་མཁན་དེ་རིགས་ཤེས་ཚད་མས་རྙེད་ཡོད་མ་རེད། བྱས་ཙང་ཁོ་ལ་མི་སྲིད་པའི་སྐྱོན་ཞུགས་ཟེར་བ་རེད། ཞེས་ཟེར་རོ་ཟེར། དེས་ན་དང་པོ། ཀུན་བཏགས་ཀྱི་མཚན་ཉིད། དོན་ལ་མེད་བཞིན་དུ་རྟོག་པས་སྒྲོ་བཏགས་པའི་ཆོས་ཟེར་མཁན་དེ་ལ་ད་ཁྱབ་ཆེས་པའི་སྐྱོན་འདི་ཡོད་ཟེར་བ་རེད། དངོས་པོའི་སྟེང་དུ་ཁྱབ་ཆེས་སོང་བ་རེད། དངོས་པོ་དེ་གཞན་དབང་རེད་འདོད་པ་རེད། དངོས་པོ་དེ་གཞན་དབང་རེད་འདོད་པ་རེད། ད་འདིའི་སྟེང་དུ་ཁྱབ་ཆེས་སོང་བ་རེད། འོ་ན་དངོས་པོ་ཆོས་ཅན། མཚོན་བྱ་ཀུན་བཏགས་ཡིན་པ་དེར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད། དོན་ལ་མེད་བཞིན་དུ་རྟོག་པས་སྒྲོ་བཏགས་པའི་ཆོས་ཟེར་མཁན་དེ་ཡིན་པའི་ཕྱིར་ཏེ། ཆོས་ཅན་ཁོ་གཞི་གྲུབ་པའི་ཕྱིར་ཟེར་དགོས་རེད། ག་རེ་ཟེར་ན། གཞི་གྲུབ་པའི་ཆོས་ཡིན་ན། དོན་དམ་དུ་མེད་མཁན་ཅིག་ཐ་སྙད་དུ་དེ་ནས་རྟོག་པས་བཏགས་པའི་བཏགས་ཡོད་རེད་དེ་རེད། གཞི་གྲུབ་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་རྩ་བར་མཚོན་བྱ་ཀུན་བཏགས་ཡིན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། ཆོས་ཅན་རང་ཆ་དངོས་པོ་ཆོས་ཅན། དེ་ནས་ཁྱོད་ཀུན་བཏགས་མ་ཡིན་པ། ཀུན་བཏགས་མ་ཡིན་པར་ཐལ། ཁྱོད་གཞན་དབང་ཡིན་པའི་ཕྱིར་ཏེ། དེ་ནས་རང་གི་རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བའི་རྟེན་འབྲེལ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། གཞན་དབང་ཡིན་པའི་ཕྱིར། གཞན་དབང་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་རེད། འདི་མ་བྱུང་བ་རེད། ད་གཉིས་པ་འདི་རེད་བ། ག་སོ་གཉིས་པ་དེ་ནས་དེ་རེད། ག་སོ་རེད། གཞན་དབང་གི་མཚན་ཉིད་དེ་མ་འགྲིག་པ་དང་། རང་གི་རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བའི་རྟེན་འབྲེལ་ཟེར་མཁན་དེ་ལ་ཡང་ཁྱབ་ཆེས་པའི་སྐྱོན་འདུག་ཟེར་བ་རེད། དཔེར་ན། གཞན་དབང་རང་གི་མཚན་གཞི་མ་ཡིན་པ་ངོ་བོ་ཉིད་སྐུའི་སྟེང་དུ་ཨ་ནི་མཚན་ཉིད་དེ་ཞུགས་སོང་བ་རེད། ངོ་བོ་ཉིད་སྐུ་དེ་ད་ཡོངས་གྲུབ་ནང་ལ་ཡོད་རེད། དེ་རེད་བ། ངོ་བོ་ཉིད། འོ་ན་ངོ་བོ་ཉིད་སྐུ་ཆོས་ཅན། ངོ་བོ་ཉིད་སྐུ་ཟེར་དེ། དག་པ་གཉིས་ལྡན་གྱི་འགོག་བདེན་དང་ཟག་མེད་ཀྱི་ཡོན་ཏན་དབྱེར་མེད་དུ་གྱུར་པའི་སྐུ་ལ་ངོ་བོ་ཉིད་སྐུ་ཟེར་དགོས་རེད་བ། དེར་ངོ་བོ་ཉིད་སྐུ་ཆོས་ཅན་ནི་ཁྱོད་གཞན་དབང་ཡིན་པར་ཐལ། ཁྱོད་རང་གིས་བཞག་པའི་གཞན་དབང་གི་མཚན་ཉིད། དེ་ནི་རང་གི་རྒྱུ་རྐྱེན་གཞན་གྱི་དབང་གིས་བྱུང་བའི་རྟེན་འབྲེལ་ཟེར་མཁན་དེ་ཡིན་པའི་ཕྱིར་ཏེ། དེ་ནི་ངོ་བོ་ཉིད་སྐུ་དེ་རང་གི་རྒྱུ་རྐྱེན། སྦྱོར་བ་བཞི་ཡོད་རེད་བ། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། སྐད་ཅིག་མའི་སྦྱོར་བ། སྦྱོར་བ་བཞི་བསྒོམས་པ་ལས་བྱུང་བའི་ཨ་ནི་འབྲས་བུ་རྟེན་འབྲེལ་དེ་ཡིན་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་ཟེར་ནས་གཞན་དབང་ཡིན་པར་ཐལ་ཟེར་བ་རྩ་བར་འདོད་དོ་ཟེར་བ་ཡིན་ན། དེ་ནི་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ངོ་བོ་ཉིད་སྐུ་དེ་ཆོས་ཅན། ཁྱོད་གཞན་དབང་མ་ཡིན་པར་ཐལ། དེ་ནི་ཁྱོད་གཞན་དབང་མ་ཡིན་པར་ཐལ། དེ་ནས་རྟག་པ་ཡིན་པའི་ཕྱིར་ཏེ། རྒྱུན་གྱི་རྟག་པ། རྟག་པ་ཡིན་པའི་ཕྱིར་ཏེ། ཁྱོད་འདུས་མ་བྱས་ཡིན་པའི་ཕྱིར་ཏེ། རྒྱུ་རྐྱེན་གྱིས་འདུས་མ་བྱས་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་འདི་འདྲའི་སྐྱོན་ཡོང་གི་རེད་ཟེར། ད་གསུམ་པ་རེད། གསུམ་པ་ལ་མི་སྲིད་པའི་སྐྱོན་རེད། གསུམ་པ་དེ་རེད་བ། གསུམ་པ་དེ་ཁོས་ཟེར་ཡིན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཡུལ་གྱི་གནས་ལུགས་མཐར་ཐུག་པ་ཟེར་མཁན་དེ་ལ་ཨ་ནི་མི་སྲིད་པའི་སྐྱོན་འདུག་ཟེར་བ། འོ་ན། བུམ་པའི་ཆོས་ཉིད་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད། རིགས་ཤེས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཡུལ་གྱི་གནས་ལུགས་མཐར་ཐུག་པ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན་དེ་མཚོན་བྱ་ཡོངས་གྲུབ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཡུལ་གྱི་གནས་ལུགས་མཐར་ཐུག་པ་ཟེར་མཁན་དེ་ཡོད་པར་འདོད་དོ་ཟེར་བ་ཡིན་ན། དེ་མིན་པར་ཐལ་ཟེར་ན། དེ་ནི་ཆོས་ཅན་ཡར་འཁྱེར་འོང་ནས། བུམ་པའི་ཆོས་ཉིད་དེ་ཆོས་ཅན། དེ་ནས་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཡུལ་གྱི་གནས་ལུགས་མཐར་ཐུག་པ་ཟེར་མཁན་དེ་མིན་པར་ཐལ། ཆོས་ཅན། བུམ་པའི་ཆོས་ཉིད་དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མས་མ་རྙེད་པའི་དོན་ཡིན་པའི་ཕྱིར་ཏེ། བུམ་པའི་ཆོས་ཉིད་དེ་ཡི་ངོ་བོ་མ་གྲུབ་པའི་ཕྱིར། ངོ་བོ་མ་གྲུབ་བྱས་ན་རྙེད་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་གྱི་རེད། བྱས་ཙང་མཚན་ཉིད་གསུམ་ཀ་ལ་འགྲིག་མི་འདུག་ཟེར་གྱི་རེད། འདི་དག་ནི་ཟེར། ད་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་པོ་འདི་དག་གི་མཚན་ཉིད། ཀུན་མཁྱེན་ཁོང་གིས་འདི་ལ་བཤད་ཀྱི་མིན། གཞན་དུ་འཆད་པར་འདོད་པས་ཨ་ནི་སྐབས་འདིར་མ་བྲིས་སོ་ཟེར་བ་རེད། ད་ཀུན་མཁྱེན་འདི་འཆར་གཞི་བཞག་གནང་བ་རེད་དེ་བྲི་རྒྱུ་མ་བྱུང་བ་རེད། ཨ་ནི་བཀའ་འབུམ་པོ་ཏི་13ནང་ལ་ཡོད་མ་རེད། ད་དེ་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་མཚན་ཉིད་དེ་ཁོང་གིས་འདི་ལ་བཤད་ཀྱི་མེད་གསུངས་པ་རེད། ད་མཚན་ཉིད་ཙམ་ད་ཡོད་ཀྱི་རེད་དེ། ཡིན་ན་ཡང་རྣམ་གཞག་རྒྱས་པ་འདྲ་བོ་དེ་གང་ལྟར་མཚན་ཉིད་ཙམ། ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་མཚན་ཉིད། མཚན་ཉིད་ཙམ་ད་ཀུན་མཁྱེན་གྱི་ད་ལྟ་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ལ་སོགས་པ་ཡོད་རེད་དེ། རྣམ་གཞག་རྒྱས་པ་འདྲ་བོ་དེ་མེད་པ་རེད། གང་ལྟར་དེ་ནས་མཚན་ཉིད་གསུམ་པོ་འདི་དག་གི་མཚན་ཉིད་ལ་སོགས་པའི་རྣམ་གཞག་རྒྱས་པ་གཞན་དུ་འཆད་པར་འདོད་པས་ཨ་ནི་ཡུམ་དོན་རབ་གསལ་གྱི་སྐབས་དང་མ་བྲིས་པ་ཡིན་ཟེར་བ་རེད། གང་ལྟར་དེ་འདི་རེད་གསུངས་འདུག་གང་ལྟར་དེ་མཁན་རིན་པོ་ཆེ་གསུང་གི་འདུག་ད་ལྟ་དེ་མཚན་ཉིད་གསུམ་པོ་དེ་བཤད་ས་ཞེ་དྲག་མཚན་ཉིད་གསུམ་པོ་དེ་དཔེར་ན་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་པོ་དེ་གསལ་པོ་ཞེ་པོ་ཅིག་བཤད་ས་ ཨ་ནི་གཞུང་ཞེ་དྲག་བོད་ཀྱི་གཞུང་ཞེ་དྲག་ཉུང་ཉུང་རེད་གསུང་གི་འདུག། ཐོགས་མེད་ཀྱི་གཞུང་ནང་ལ་ནི་གསལ་པོ་ཡོད། ཐོགས་མེད་ཀྱི་གཞུང་ནང་ལ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་སྐོར་ཧ་ཅང་རྒྱས་པོ་ཡོད་རེད་དེ། དེ་ནི་ང་ཚོ་བོད་པ་དེ་ཚོས་ནམ་རྒྱུན་བེད་སྤྱོད་ཞེ་དྲག་མི་བྱེད་པ་རེད་གསུངས་འདུག། བྱས་ཙང་དེ་ཡིན་དུས་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་མཐར་ཕྱིན་པ་ཤེས་པ་ཅིག་ཁག་པོ་རེད་གསུངས་འདུག། བོད་ཀྱི་འགྲེལ་པའི་ནང་ལ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་མཚན་ཉིད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་རྣམ་གཞག་ཐག་ཆོད་པ་ཡོད་མཁན་དཀའ་ལས་ཁག་པོ་ཡིན་པ་འདྲ་གསུངས་འདུག། བྱས་ཙང་དེ་ཡིན་དུས་གང་འདི་དཀའ་ངལ་ཅིག་རེད་བསྡད་ཡོད་རེད། གང་ལྟར་ཁོང་གིས་འདི་གསུངས་འདུག། ད་མདོ་ཡིན་ནའི་རེད། སྔགས་ཡིན་ནའི་རེད། དབུ་མ་ཡིན་ནའི་སེམས་ཙམ་ཡིན་ནའི་རེད། སུའི་ལུགས་ཡིན་ན་ཡང་ཐ་སྙད་དུ་མེད་པ་དེ་ཀུན་བརྟགས་ལབ་ན་འགྲིག་གི་རེད་གསུངས་འདུག། ཐ་སྙད་དུ་ཡོད་པ་དེ་གཞན་དབང་ཡིན་ལབ་ན་འགྲིག་གི་རེད་གསུངས་འདུག། གནས་ལུགས་དེ་ཡོངས་གྲུབ་བྱས་འདི་མདོ་སྔགས་དབུ་སེམས་གང་གི་ལུགས་ལ་སྦྱར་ན་ཡང་སྦྱར་ཆོག་གི་རེད་གསུངས་འདུག། ཡང་སེམས་ཙམ་པ་ནང་གསེས་ལ་ཕར་སྦྱར་བཤད་པ་ཡིན་ན་སེམས་ཙམ་པ་ཁོ་རང་གི་ལུགས་སྒེར་དོན་བྱས་བཤད་པ་ན་དེ་ནས། གཟུང་འཛིན་གཉིས་སུ་སྣང་བ་ལྟ་བུ་དེ། གཟུང་འཛིན་ཐ་དད་དུ་སྣང་བ་ལྟ་བུ་དེ་གཞན་དབང་། དེ་གཟུང་འཛིན་ཐ་དད་དུ་སྣང་བའི་འཆར་གཞི་དེ་མ་རེད། གཟུང་འཛིན་ཐ་དད་དུ་སྣང་བ་དེ་ཀུན་བརྟགས། གཟུང་འཛིན་ཐ་དད་དུ་སྣང་བའི་འཆར་གཞི་དེ་གཞན་དབང་། ཆོས་ཅན་གཞན་དབང་གི་སྟེང་དུ་དགག་བྱ་ཀུན་བརྟགས་ཀྱིས་སྟོང་པའི་དེ་ནས་སྟོང་ཉིད་བདེན་གྲུབ་དེ་ལ་ཡོངས་གྲུབ་ཟེར་གི་དེ་འདྲའི་སེམས་ཙམ་པའི་ལུགས་རེད་གསུངས་འདུག། དབུ་མ་པའི་ལུགས་ལ་ཆ་བཞག་པ་ཡིན་ན། གང་ཟག་གི་བདག་དང་ཆོས་ཀྱི་བདག་ལྟ་བུ་དེ་ཀུན་བརྟགས། རྟེན་འབྱུང་སྣང་ཙམ་དེ་གཞན་དབང་། གཞན་དབང་སྤྲོས་པ་དང་བྲལ་བ་དེ་ཡོངས་གྲུབ་རེད་ཅེས་གསུངས་འདུག། དེ་འདྲ་དེ་རེད་མདའ་བས་གསུངས་འདུག། ད་ག་རང་ཁས་ལེན་ན་འགྲིག་གི་རེད་གསུངས་འདུག། འོ་འདི་རེད། ད་ཡིན་དུས། ད་ལྟ་མཁན་རེ་གསུང་བའི་ནང་ནས་ཨ་ནི་བོད་ཀྱི་འགྲེལ་པའི་ནང་ལ། མཚན་ཉིད་གསུམ་པོ་དེ་རྣམ་གཞག་ཐག་ཆོད་པ་ཡོད་མཁན་དཀའ་ལས་ཁག་པོ་ཡིན་པ་འདྲ་གསུངས་དུས། དེ་ནས་དེ་དཀའ་ངལ་ཅིག་རེད་དེ་ཡོད་རེད། བོད་ཀྱི་གཞུང་དེ་ནང་ལ། དེ་ནས་རྒྱ་གཞུང་ཐོགས་མེད་ཀྱི་གཞུང་དེ་ཚོ་ལྟ་ན་འགྲིག་གི་རེད་དེ། ལམ་སང་རྒྱ་གཞུང་དེ་ལྟ་ཆོག་ཆོག་དང་གོ་ཆོག་ཆོག་ཡིན་མེད་པ་རེད། ད་ཡིན་དུས་དེ་འདྲས་ཅིག་བཞག་ན་འགྲིག་གི་ཡོད་རེད། ད་ཀུན་བརྟགས་ཟེར་མཁན་ཅིག་ཡོད་ན་དེ་ནས། མདོ་ལ་སྦྱར་ན་ཡང་རེད། སྔགས་ལ་སྦྱར་ན་ཡང་རེད། དབུ་མ་པ་ལ་སྦྱར་ན་རེད། སེམས་ཙམ་པ་ལ་སྦྱར་ན་རེད། གང་ལྟར་ཐ་སྙད་དུ་མེད་པ་དེ་ཀུན་བརྟགས་ཡིན། ཐ་སྙད་དུ་ཡོད་པ་དེ་གཞན་དབང་ཡིན། གནས་ལུགས་དེ་ཡོངས་གྲུབ་ཡིན་ལབ་ན་གོ་བདེ་གི་རེད། དེ་འདྲ་ཅིག་ལ་ངོས་བཟུང་གི་རེད། ད་དེ་ནས་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་སྐབས་སུ། ཨ་ནི་ང་རང་ཚོ་ངག་འདོན་ཅིག་བཀོད་པ་རེད། འདི་ལ་ཁ་ཤས་ཀྱིས་བསྙད་བཀོ་གི་ཡོད་རེད། དེའི་མཐའ་གཅིག་ཡོད་རེད། སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་སྐབས་སུ་ང་རང་ཚོ་རང་ལུགས། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཆོས་ཅན་ཟེར་ན། ཐེག་ཆེན་མཐོང་ལམ་དེ་ལ་ཤེས་པ་སྐད་ཅིག་མ་བརྒྱད་དང་བཟོད་པ་སྐད་ཅིག་མ་བརྒྱད་ཡོད་རེད། དཔེར་ན་སྡུག་བསྔལ། སྡུག་བསྔལ་དེ་ནས་ཆོས་ཤེས། སྡུག་བསྔལ་རྗེས་ཤེས། ཀུན་འབྱུང་ཆོས་ཤེས། ཀུན་འབྱུང་རྗེས་ཤེས། འགོག་པ་ཆོས་ཤེས། འགོག་པ་རྗེས་ཤེས། ལམ་ཆོས་ཤེས། ལམ་རྗེས་ཤེས་ཟེར་ནས་ཤེས་པ་བརྒྱད་བྱས། ཨ་ནི་བཟོད་པ་བརྒྱད་ཡོད་རེད། སྡུག་བསྔལ་ཆོས་བཟོད། སྡུག་བསྔལ་རྗེས་བཟོད། ཀུན་འབྱུང་ཆོས་བཟོད། ཀུན་འབྱུང་རྗེས་བཟོད། འགོག་པ་ཆོས་བཟོད། འགོག་པ་རྗེས་བཟོད། ལམ་ཆོས་བཟོད། ལམ་རྗེས་བཟོད་ཟེར་ནས་བཟོད་པ་བརྒྱད་ཡོད་རེད། དེ་ནི་དེ་རེ་རེ་ལ་སྐད་ཅིག་མ་བརྒྱད་བརྒྱད་ཡོད་པས་16་ཆགས་པ་རེད། བྱས་ཙང་ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་ཆོས་ཅན། གཞི་ཤེས་འཆད་པའི་སྐབས་ན་བསྟན་པའི། གཞི་ཤེས་འཆད་པའི་སྐབས་ན་བསྟན་པའི་ཟེར་ན་སྐབས་གསུམ་པའི་སྐད་ཆ་རེད། གཞི་ཤེས་འཆད་པའི་སྐབས་ན་བསྟན་པའི་ཐེག་ཆེན་གྱི་མཐོང་ལམ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། སྒྲོ་འདོགས་32་དང་བྲལ་བས། སྒྲོ་འདོགས་32་དེ་དེ་རེད་བ། སྒྲོ་འདོགས་32་དེ། དེ་ནས་ག་སོ་ནས། གཟུགས་རྟག་པ་ལ་སོགས་པའི་གཟུགས། གཟུགས་རྟག་པ་ལ་སོགས་པའི་སྒྲོ་འདོགས་32་དང་བྲལ་བའི་ཐེག་ཆེན་གྱི་བདེན་པའི་གནས་ལུགས་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་ཞེས་རང་ལུགས་ངག་འདོན་དེ་འདྲ་བྱས་པ་ལ། ཨ་ནི་ཁ་ཅིག་གིས་འདི་འདྲ་བྱས་དེ་འདྲ་ག་སོ་སུན་འབྱིན་བཏང་གི་འདུག་ཟེར་བ་རེད། ད་དེ་འདྲ་བྱེད་དུས་ཁ་ཅིག་ན་རེ་ཟེར་བཏང་རང་ལུགས་དེ་སྟེང་བཏང་། དེའི་ཆོས་ཅན་ཟེར་ན། དེ་ནས་ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་དེ་ཆོས་ཅན། གཟུགས་སོགས་མི་རྟག་པར་བསྒོམ་པར་ཐལ། གཟུགས་སོགས་རྟག་པ། གཟུགས་སོགས་མི་རྟག་སོགས་16་བསྒོམ་པར་ཐལ། གཟུགས་སོགས་རྟག་པ་སོགས་16་བཀག་ནས་བསྒོམ་པ་ཡིན་པའི་ཕྱིར་ཟེར་བ་རེད། ད་ཁོས་གིས་ཟེར་དུས། གོ་ལོག་འདྲ་བོ་བརྩི་གི་ཡོད་རེད། ག་རེ་ཟེར་ན། གཟུགས་སོགས་རྟག་པ་16་བཀག་ན་གཟུགས་སོགས་མི་རྟག་སོགས་16་སྒོམ་དགོས་ཀྱི་རེད་བསམ་སོང་བ་རེད། རེད་བ། བྱས་ཙང་དེ་རེད། དེ་ཆོས་ཅན་ཟེར་ན་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཆོས་ཅན། གཟུགས་སོགས་མི་རྟག་གཟུགས་སོགས། ད་འདིར་བ་གཟུགས་སོགས་འོ་དེ་རེད། གཟུགས་སོགས་མི་རྟག་པར་བསྒོམ་པར་ཐལ་གཅིག་པ་རེད། གཟུགས་སོགས་མི་རྟག་སོགས་16་ལབ་ནའི་འགྲིག་གཟུགས་སོགས་རྟག་པ་སོགས་16་བཀག་ནས་ལབ་ནའི་འགྲིག་རེད། ཡང་ན་གཟུགས་སོགས་མི་རྟག་གཅིག་པུ་ལབ་ནའི་འགྲིག་རེད། ཐེག་ཆེན་གྱི་མཐོང་ལམ་སྐད་ཅིག་མ། མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཆོས་ཅན། གཟུགས་སོགས་མི་རྟག་པར་བསྒོམ་པར་ཐལ། གཟུགས་སོགས་རྟག་པ་བཀག་ནས་བསྒོམ་པ་ཡིན་པའི་ཕྱིར་ཟེར། འདོད་ན་ཟེར་དུས་གཟུགས་སོགས་མི་རྟག་པར་བསྒོམ་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། དེ་ནི་དེ་རེད། ཆོས་ཅན་དེ་རང་འཇགས་ཁེལ་འོང་རེད། ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཆོས་ཅན། སྒྲོ་འདོགས་32་དང་བྲལ་བ་མ་ཡིན་པར་ཐལ། དེ་ནས་མི་རྟག་སོགས། གཟུགས་སོགས། དེ་ནས་གཟུགས་སོགས་མི་རྟག་པར་བསྒོམ་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་འདི་འདྲའི་བཏང་འདུག་ཟེར་བ་རེད། དཔེར་ན་འགྲོ་སྟངས་འདྲ་བོ་འདི་འདྲ་བྱས་ནས། ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་ཆོས་ཅན། གཟུགས་སོགས་མི་རྟག་པར་བསྒོམ་པར་ཐལ། གཟུགས་སོགས་རྟག་པ་བཀག་ནས་བསྒོམ་དགོས་ཟེར་ནས་ཁྱེད་རང་གིས་ཁས་བླངས་པའི་ཕྱིར། འདོད་ན་ཟེར་དུས་གཟུགས་སོགས་མི་རྟག་པར་བསྒོམ་པར་ཐལ་དང་འདོད་དོ་ཟེར་བ་ཡིན་ན་ཆོས་ཅན་རང་འཇགས་ཁེལ་འོང་ནས། ཐེག་ཆེན་གྱི་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཆོས་ཅན། ད་སྒྲོ་འདོགས་32་དང་བྲལ་བ་ཟེར་རྒྱུ་དེ་མིན་པར་ཐལ། གཟུགས་སོགས་མི་རྟག་པར་བསྒོམ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཞེས་ཟེར་ན་དེ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཡོད་མ་རེད། གལ་སྲིད་ཁྱབ་པ་ཡིན་ན། དཔེར་ན་གཟུགས་སོགས་རྟག་པ་བཀག་ནས་བསྒོམས་ན་གཟུགས་སོགས་མི་རྟག་པར་བསྒོམ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ཁྱོད་རང་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ཁོས་གིས་ཟེར་དུས་དེར་བ། གཟུགས་སོགས་རྟག་པ་བཀག་ནས་བསྒོམས་ན་གཟུགས་སོགས་མི་རྟག་པར་བསྒོམ་པས་ཁྱབ་ཟེར་བསམ་པ་རེད། དེ་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་ཧ་ཅང་ཐལ་གི་རེད་ཟེར་བ་རེད། འོ་ན། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཆོས་ཅན། ཁྱོད་ཆད་ལྟ་བསྒོམ་པར་ཐལ། རྟག་པའི་མཐའ་བཀག་ནས་བསྒོམ་པ་ཡིན་པའི་ཕྱིར་ཁྱབ་པ་ཁས་ཟེར། གཅིག་པ་གཅིག་རྐྱང་རེད་འདོད་རེད། གཟུགས་སོགས་རྟག་པ་བཀག་ནས་བསྒོམ་ན་གཟུགས་སོགས་མི་རྟག་པ་བསྒོམ་དགོས་པས་ཁྱབ་ན། ཐེག་ཆེན་མཐོང་ལམ་སྐད་ཅིག་མ་16་དེ་རྟག་པའི་མཐའ་བཀག་ནས་བསྒོམ་གྱི་ཡོད་རེད། ཨ་ནི་ཆད་པའི་མཐའ་དེ་བསྒོམ་པ་ཆགས་འགྲོ་བར་ཁྱེད་རང་ལྟར་ན་འདི་ཆགས་ཀྱི་རེད་ཟེར་བ་བྱས་ཙང་། དེ་ནས་ཁྱབ་ཀྱི་ཡོད་པ་ཡིན་ན་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཆོས་ཅན། ཁྱོད་ཆད་ལྟ་བསྒོམ་པར་ཐལ། ཆོས་ཅན། ཁྱོད་ཀྱིས་རྟག་པའི་མཐའ་བཀག་ནས་བསྒོམ་པ་ཡིན་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། སྐྱོན་གཅིག་བྱུང་བ་རེད། ཧ་ཅང་ཐལ་བ། ཧ་ཅང་ཐལ་བ་གཉིས་པ། གཞན་ཡང་། མཐའ་བཞིའི་སྤྲོས་པ་དང་བྲལ་བའི་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆོས་ཅན། དེ་ནས་ད་ཁྱོད་བདེན་འཛིན་བསྒོམ་པར་ཐལ། མེད་འཛིན་བཀག་ནས་བསྒོམ་པའི་ཕྱིར། དེ་ཡོད་མ་རེད། མེད་རེད། མ་འགྲོ་མེད་དེ། མེད་འཛིན་བཀག་ནས་བསྒོམ་པའི་དེ་ད་ལྡི་ལི་ནས་གསར་པ་བཟོས་པ་ཡིན་ས་རེད། ཡིན་དེ་ག་སོ་རེད། དེ་བཟོ་ལྟ་དེ་གསལ་བོ་མ་དེ་ཡ་དང་ན་རོ་དེ་ཚོ་ཁོ་གསར་པའི་དབྱིངས་འདྲ་ཐོན་ཡོང་གི་འདུག་མདོར་ན་ཡོད་ཟེར་བའི་ཐོག་ནས་མེད་འཛིན་བསྒོམ་པ་རེད། ག་རེ་ཟེར་ན་མེད་འཛིན་བཀག་ནས་བསྒོམ་པ་རེད། སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་དེ་མེད་འཛིན་བཀག་ནས་བསྒོམ་པ་རེད་དེ། དངོས་གནས་བྱས་ནས་བདེན་འཛིན་བསྒོམ་པའི་ཁྱབ་པ་ཡོད་མ་རེད། ཁྱེད་རང་ལྟར་ན་ཨ་ནི་མཐའ་བཞིའི་སྤྲོས་པ་དང་བྲལ་བའི་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། ཁྱོད་བདེན་འཛིན་བསྒོམ་པར་ཐལ། མེད་འཛིན་བཀག་ནས་བསྒོམ་པ་ཡིན་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། དེ་འདྲ་ལབ་དུས། ཁོ་ན་རེ། ཡང་ཁོས་ལན་སྤྲད་རོགས། ད་ཁྱོད་རང་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ད་ཁོས་ད་ཁྱོད་རང་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། གལ་སྲིད་ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་ཡོད་པ་ཡིན་ན། ཡང་ངས་རྟགས་གསལ་འདི་བཏང་གི་ཡིན་ཟེར། དེ་ཆོས་ཅན་ཟེར་ན། ཨ་ནི་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་པོ་ཆོས་ཅན། ཁྱོད་ལ་རྟོགས་རིགས་གསུམ་མ་ཚང་བར་ཐལ་ཟེར་དུས། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཁྱོད་ལ་ཨ་ནི་ཐེག་པ་གསུམ་གྱི་རྟོགས་རིགས་གསུམ་མ་ཚང་བར་ཐལ། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་ཁྱོད་མི་རྟག་སོགས་16་གི་རྣམ་པ་ཅན་མིན་པར་ཁྱེད་རང་གིས་ཁས་བླངས་པ་ཡིན་པའི་ཕྱིར་ཏེ། དེ་ནི་སྤྲོས་བྲལ་མངོན་སུམ་རྟོགས་པའི་བློ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདྲའི་རྟགས་གསལ་བཏང་གི་ཡིན་ཟེར་བ་རེད། ད་ང་རང་ཚོ་ལན་འདྲི་དུས་དེ་ཡང་ཁྱབ་པ་མི་འདུག་ཟེར་བ་རེད། ཁྱོད་རང་ཐལ་འགྱུར་དེ་ལ་ཁྱབ་པ་ཡོད་མ་རེད་ཟེར། ཁྱབ་པ་ཡོད་ན་ཡང་སྐྱོན་དེ་ཡོང་གི་རེད་ཟེར་བ་རེད། འོ་ན་ཁྱོད་རང་ལུགས་ལ་བདག་མེད། འོ་ན་བདག་མེད་གསུམ་རྟོགས་པའི་ཡེ་ཤེས་ཡིན་ན། དཔེར་ན་གང་ཟག་གི་བདག་མེད། གཟུང་བ་ཆོས་ཀྱི་བདག་མེད། འཛིན་པ་ཆོས་ཀྱི་བདག་མེད་ཟེར་བ་རེད། འོ་ན་གང་ཟག་བདག་མེད་གསུམ་རྟོགས་པའི་ཡེ་ཤེས། བདག་མེད་གསུམ་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་ན། ཁྱེད་རང་ལུགས་ལ་མི་རྟག་ལ་སོགས་16་གི་རྣམ་པ་ཅན་ཡིན་གོ། རྣམ་པ་ཅན་ཟེར་ན་འཛིན་སྟངས་ཅན་རེད། ཨ་ནི་མི་རྟག་ལ་ཡང་མི་རྟག་ལ་སོགས་16་གི་རྣམ་པ་ཅན་ལ་འཛིན་སྟངས་ཅན་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། རྟོགས་རིགས་གསུམ་དང་ལྡན་པའི་མཁས་པ་ཡིན། རྟོགས་རིགས་གསུམ་མངོན་སུམ་དུ་རྟོགས་པའི་མཁྱེན་པ་དང་ལྡན་པའི་མཁྱེན་པ་ཡིན་ན་ཟེར་བ། ཡང་ན་རྟོགས་རིགས་གསུམ་རྟོགས་པ་དང་ལྡན་པའི་མཁྱེན་པ་ཡིན་ན། ཨ་ནི་དེ་མིན་ཡིན་ན་ཟེར་བ་རེད། མི་རྟག་སོགས་16་གི་རྣམ་པ་ཅན་དེ་ཡིན་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དེ་བདག་མེད་གསུམ་རྟོགས་པའི་ཡེ་ཤེས་ཡིན་ན་མི་རྟག་ལ་སོགས་16་གི་རྣམ་པ་ཅན་ཡིན་དགོས་པར་ཐལ་ཟེར་ན། འདོད་དོ་ཟེར་བ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ས་བརྒྱད་པའི་བྱང་སེམས་རྒྱུད་ཀྱི་སྤྲོས་པ་མཐའ་དག་བཀག་པའི་འགོག་པའི་སྙོམས་འཇུག་ཟེར་ན་སྤྲོས་བྲལ་རྟོགས་པའི་ཡེ་ཤེས་ཟེར་དགོས་རེད། ས་བརྒྱད་པའི་བྱང་སེམས་རྒྱུད་ཀྱི་སྤྲོས་པ་མཐའ་དག་བཀག་པའི་འགོག་པའི་སྙོམས་འཇུག་སྟེ། སྤྲོས་བྲལ་རྟོགས་པའི་ཡེ་ཤེས་ཆོས་ཅན། དེར་ཐལ་ཟེར་དུས་དེ་ནི་དེ་རེད། ག་སོ་རེད། དེ་ནས་མི་རྟག་ལ་སོགས་16་གི་རྣམ་པ་ཅན་དེ་ཡིན་དགོས་པ་དེར་ཐལ་ཟེར་བ་རེད། བདག་མེད་གསུམ་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་པ་དེའི་ཕྱིར་ཏེ། གང་ཟག་གི་བདག་མེད་མངོན་སུམ། བདག་མེད་གསུམ་གྱི་ནང་ནས་དང་པོ་གང་ཟག་གི་བདག་མེད་ཀྱང་མངོན་སུམ་རྟོགས། དེ་ནས་བདག་མེད་གཉིས་པ་གཟུང་བ་ཆོས་ཀྱི་བདག་མེད་ཀྱང་མངོན་སུམ་རྟོགས། བདག་མེད་གསུམ་པ་འཛིན་པ་ཆོས་ཀྱི་བདག་མེད་ཀྱང་མངོན་སུམ་རྟོགས་པའི་ཕྱིར་ཏེ། དེ་ནས་ཆོས་ཅན། དེ་ནས་ས་བརྒྱད་པའི་བྱང་སེམས་ཀྱི་སྤྲོས་པ་མཐའ་དག་བཀག་པའི་འགོག་པའི་སྙོམས་འཇུག་དེ་གང་ཟག་དང་གཅིག་གཟུང་བ་ཆོས་ཀྱི། དེ་ནས་གཟུང་བ་གང་ཟག་དང་གཅིག་གཟུང་བ་དང་གཅིག་འཛིན་པ་དང་གཅིག་སྟེ། དེ་གསུམ་ཆར་རང་བཞིན་མེད་པར་མངོན་སུམ་རྟོགས་པ་ཡིན་པའི་ཕྱིར། གང་ཟག་དང་གཅིག་གཟུང་བ་དང་གཉིས། ད་འཛིན་པ་དང་གསུམ་རེད། བྱས་ཙང་གང་ཟག་དང་གཟུང་བ་དང་འཛིན་པ་གསུམ་ཆར་རང་བཞིན་མེད་པར་མངོན་སུམ་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་ཟེར་དུས་དེ་ནས་མི་རྟག་སོགས་16་གི་རྣམ་པ་ཅན་ཡིན་པ་དེར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན་དེ་ནི་མི་ནུས་ཟེར་ན་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་ལན་སྤྲད་ཐུབ་པའི་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་ན་དེ་ནི། ད་ལྟ་དེ་ཆོས་ཅན། ས་བརྒྱད་པའི་བྱང་སེམས་རྒྱུད་ཀྱི་སྤྲོས་པ་མཐའ་དག་བཀག་པའི་འགོག་པའི་སྙོམས་འཇུག་དེ། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་དུས། མི་རྟག་ལ་སོགས་16་གི་སྤྲོས་པ་དང་བྲལ་བར་རྟོགས་དགོས་ཀྱི་རེད་ཟེར་བ་རེད། ཨ་ནི་འགྲིག་མི་འདུག་ཟེར་བ་རེད། ད་དེ་ནས་ཉན་ཐོས་ལམ་ནས་བྱང་ཆུབ་སེམས་དཔའི་ཞེས་པའི་སྐབས་སུ་གཞན་ལུགས་དགག་པ་རང་ལུགས་བཞག་པ་རྩོད་པ་སྤོང་བ་གསུམ་ཡོད་པས་ན་དང་པོ་གཞན་ལུགས་དགག་པ་ལ་ཟེར་བ། ད་འདི་ཡང་ངག་དོན་བཀོད་སྟངས་གཅིག་གིས་མ་འགྲིག་པ་ཆགས་སོང་རེད། འདིའི་སྐབས་སུ་བུ་སྟོན་ལ་སོགས་ན་རེ་ཟེར་བ། བུ་སྟོན་སོགས་གསུང་དགོས་རེད་ཅེས་པ་རེད། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་དགོས་ཏེ། ད་བུ་སྟོན་གྱིས་གསུང་གི་རེད། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་སུ་ཉན་ཐོས་ཀྱི་མཐོང་ལམ་དེ་དངོས་སུ་བསྟན་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་སྐབས་ལ་བུ་སྟོན་གྱི་ཐུགས་བསམ་བཞེས་སྟངས་འདྲ་པོ་དེ་ཏོག་ཙམ་སྦུ་སུབ་དོག་སོང་བ་རེད། ག་རེ་ཟེར་ན། ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཉན་ཐོས་ཀྱི་ལམ་དེ་ལ་དེ་ནས་མཐོང་ལམ་དང་སྒོམ་ལམ་གཉིས་ཀར་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་གི་ཉན་ཐོས་ཀྱི་མཐོང་ལམ་ཤེས་དགོས་ཀྱི་ཡོད་ན་ཉན་ཐོས་ཀྱི་སྒོམ་ལམ་དེ་ཤེས་དགོས་ཀྱི་ཡོད་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ཟེར་མཁན་དེ་ལམ་གསུམ་ཆར་ཤེས་དགོས་ཀྱི་ཡོད་རེད། དེ་རེད་དེ་ཁོང་གིས་དེ་གསུང་གི་ཡོད་མ་རེད། ད་ལྟ་དེ་སྒོམ་ལམ་དེ་སྟོན་དགོས་ཀྱི་མ་རེད་ཟེར་བ་རེད། ད་ཅེར་དེ་རེད་བ། ཁོང་གིས་འདི་གསུངས་འདུག་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་དགོས་ཀྱི་རེད། དངོས་སུ་བསྟན་ནི་ཟེར་ན་མངོན་རྟོགས་རྒྱན་རྩ་བའི་དངོས་སུ་བསྟན་པའི་དོན་དག་རེད། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་མངོན་རྟོགས་རྒྱན་གྱི་རྩ་བའི་དངོས་སུ་བསྟན་དགོས་ཀྱི་ཡོད་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་གིས་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་ཡོད། ཤེས་དགོས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་སྒོམ་ལམ་མངོན་རྟོགས་རྒྱན་རྩ་བའི་དངོས་སུ་བསྟན་མི་དགོས་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར། རྒྱུ་མཚན་དེ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས། བྱང་ཆུབ་སེམས་དཔའ་དེ་ཚོས་ཉན་ཐོས་ཀྱི་ལམ། དེ་རེད་བ། འདི་ཟེར་བར་ཁོང་གི་རྒྱུ་མཚན་དེ་རེད། གལ་སྲིད་ དེ་ནས་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་སྒོམ་ལམ་བསྟན་པ་ཡིན་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་སྒོམ་ལམ་དེ་སྒོམ་དགོས་ཀྱི་ཡོད་རེད། ཉན་ཐོས་ཀྱི་སྒོམ་ལམ་དེ་སྒོམ་ན་ཉན་ཐོས་ཀྱི་འབྲས་བུ་མངོན་དུ་བྱེད་དགོས་ཀྱི་ཡོད་རེད་ཟེར། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་ཉེར་ཞི་གཉིས་དེ་མངོན་དུ་མི་བྱེད་པའི་ཕྱིར་ན། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་དེ་ནས་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་བསྟན་དགོས་ཀྱི་མ་རེད་ཅེས་པ་རེད། ད་འདི་སྦུ་སུབ་ཐོག་སོང་བ་རེད། ག་རེ་ཟེར་ན། དེ་ནས་འོག་ལ་ཀུན་མཁྱེན་གྱིས་གསུངས་འདུག་དེ་ནས་མི་མཐུན་ཕྱོགས་པའི་གཞི་ཤེས་བཤད་པའི་སྐབས་སུ་ནི་མངོན་རྟོགས་རྒྱན་གྱི་རྩ་བའི་སྐབས་སུ་ཉན་ཐོས་ཀྱི་སྒོམ་ལམ་དང་ཉན་ཐོས་ཀྱི་མཐོང་ལམ་གཉིས་ཆར་དངོས་སུ་བསྟན་འདུག་ཟེར་བ་རེད། ཨ་ནི་ཉན་ཐོས་ཁོ་རང་གི་རྒྱུད་ལ་ཡོད་པའི་དེ་ནས་མཐོང་ལམ་དང་སྒོམ་ལམ་ལ་བསམ་བློ་བཏང་གི་ཡོད་ན་ནི་གཉིས་ཀ་མངོན་རྟོགས་རྒྱན་གྱི་རྩ་བའི་དངོས་སུ་བསྟན་གྱི་མི་འདུག་བྱས་ཙང་ཁྱེད་རང་འགྲིག་མི་འདུག་ཅེས་པ་རེད། འདི་རེད། ཨ་ནི་རེད་མདའ་བ་སོགས་ན་རེ་ཟེར། རེད་མདའ་བ་སོགས་འདི་གསུངས་འདུག་ཟེར་བ་རེད། སྐབས་གཉིས་པར་མཐོང་ལམ་བསྟན་པའི་རྗེས་སུ། སྐབས་གཉིས་པར་ཐེག་ཆེན་མཐོང་ལམ་བསྟན་པའི་རྗེས་སུ་ཟེར། བསྟན་པའི་ཟེར་དངོས་བསྟན་སྐད་ཆ་རེད། མངོན་རྟོགས་ཀྱི་སྐབས་གཉིས་པར་ཐེག་ཆེན་མཐོང་ལམ་རྩ་བའི་དངོས་སུ་བསྟན་པའི་རྗེས་སུ་ཐེག་ཆེན་སྒོམ་ལམ་རྩ་བའི་དངོས་སུ་བསྟན་པ་ལྟར་དུ། མངོན་རྟོགས་ཀྱི་སྐབས་གསུམ་པར་ཡང་དེ་ནས། ཐེག་ཆེན་མཐོང་ལམ་བསྟན་པའི་རྗེས་སུ། ད་དེ་ཐེག་ཆེན་མཐོང་ལམ་མ་ལབ་ན་འགྲིག་མཐོང་ལམ་རེད། དཔེར་ན་འདི་འདྲས་བྱས་ན། སྐབས་གཉིས་པའི་སྐབས་སུ། ཐེག་ཆེན་སྐབས་གཉིས་པའི་སྐབས་སུ་མཐོང་ལམ་དངོས་སུ་བསྟན་པའི་རྗེས་སུ། སྒོམ་ལམ་ཡང་དངོས་སུ་བསྟན་པ་རེད་ཟེར་བ་རེད། ཡིན་ན་ཡང་སྐབས་གསུམ་པར། མཐོང་ལམ་དངོས་སུ་བསྟན་ནས་སྒོམ་ལམ་དངོས་སུ་མ་སྟོན་པ་རེད་ཟེར་བ་རེད། དེ་མ་སྟོན་པའི་རྒྱུ་མཚན་ག་རེ་ཡིན་ཟེར་གྱི་ན་ཟེར། ད་དྲི་བ་བཏང་པ་རེད་མདའ་བ་ཁོ་རང་གིས་ཁོ་རང་ལ། བྱས་ཙང་སྐབས་གཉིས་པར་མཐོང་ལམ་མངོན་རྟོགས་ཀྱི་རྩ་བའི་དངོས་སུ་བསྟན་པའི་རྗེས་སུ། དེ་ནས་སྒོམ་ལམ་མངོན་རྟོགས་ཀྱི་རྩ་བའི་དངོས་སུ་བསྟན་པ་ལྟར་དུ། མངོན་རྟོགས་ཀྱི་སྐབས་གསུམ་པར་མཐོང་ལམ་རྩ་བའི་དངོས་སུ་བསྟན་པའི་རྗེས་སུ་སྒོམ་ལམ་རྩ་བའི་དངོས་སུ་ཅིའི་ཕྱིར་མི་སྟོན། ཅེས་དྲིས་བྱུང་བ་ཡིན་ན། དེ་ལ་རེད་མདའ་བ་ང་གིས་ལན་འདི་འདྲ་སྤྲད་ཀྱི་ཡིན་ཟེར་བ་རེད། ག་རེ་ཟེར་ན་ལན་འདི་སྤྲད་ཀྱི་ཡིན་ཟེར་བ་རེད། མངོན་རྟོགས་ཀྱི་སྐབས་གསུམ་པར་ཐེག་ཆེན་གྱི་མཐོང་ལམ་བསྟན་པའི་རྗེས་སུ་ཐེག་ཆེན་གྱི་སྒོམ་ལམ་སྟོན་མི་དགོས་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནས་ཐེག་ཆེན་གྱི་སྒོམ་ལམ་དེ་སྐབས་གཉིས་པའི་སྐབས་སུ་བསྟན་ཟིན་པ་ཡིན་ཟེར་བ་རེད། ད་འདི་ད་དེ་ནས་སྐབས་གསུམ་པར་མཐོང་ལམ་དེ་བསྟན་དགོས་ཡ་ཡོད་མ་རེད། དེ་སྐབས་གཉིས་པའི་སྐབས་བསྟན་ཟིན་པ་རེད། དེ་སྦུ་སུབ་ཐོག་སོང་བ་རེད། ཁོང་གིས་གསུངས་དུས། སྐབས་གསུམ་པར་ཐེག་ཆེན་གྱི་མཐོང་ལམ་རྩ་བའི་དངོས་སུ་བསྟན་པའི་རྗེས་སུ། ཐེག་ཆེན་གྱི་སྒོམ་ལམ་རྩ་བའི་དངོས་སུ་བསྟན་མི་དགོས། ག་རེ་ཟེར་ན་ཐེག་ཆེན་གྱི་སྒོམ་ལམ་དེ་སྐབས་གཉིས་པར་བསྟན་ཟིན་པ་ཡིན་ཟེར་བ་རེད། རྒྱུ་ལན་འདི་སྤྲད་པ་རེད། ཡང་རེད་མདའ་བས་མུ་མཐུད་ནས་གསུངས་པ་རེད། ཡང་གཞི་ཤེས་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་པའི་རྗེས་སུ། ཐེག་ཆེན་གྱི་སྒོམ་ལམ་ཤུགས་ལ་བསྟན་པའི་ཆེད་དུ། དེ་ནས་ཐེག་ཆེན་གྱི་སྒོམ་ལམ་དངོས་སུ་སྟོན་མི་དགོས་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་དམན་གྱི་ལམ་རྣམ་པར་བསྒོམས་པའི་འབྲས་བུ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་དམན་གྱི་ལམ་བསྒོམས་པའི་འབྲས་བུ་ཉེར་ཞི་གཉིས་དེ་མངོན་དུ་མི་བྱེད་པ་རེད། བྱས་ཙང་དེ་ནས་ཡིན་དུས་སྐབས་གསུམ་པའི་སྐབས་སུ་ཐེག་ཆེན་གྱི་སྒོམ་ལམ་དངོས་སུ་མ་བསྟན་ཟེར་བ་རེད། སྐབས་འདིར་ཟེར་ན། སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་འདིར། ཐེག་དམན་གྱི་མཐོང་ལམ་ཤུགས་ལ་བསྟན་པའི་ཆེད་དུ། ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་དགོས་ཀྱི་ཡོད་ཟེར་བ་ད། དེ་རིགས་འདི་གཞན་དག་འདི་གཞུང་ཁོ་རང་འགྲོ་སྟངས་གསལ་པོ་རེད་འདུག་དམིགས་བསལ་གྱི་གོ་ཁག་པོ་མ་རེད། སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་འདིར། ཐེག་ཆེན་གྱི་མཐོང་ལམ་ཤུགས་ལ་བསྟན་པའི། ཐེག་དམན་གྱི་མཐོང་ལམ་ཤུགས་ལ་བསྟན་པའི་ཆེད་དུ། ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་དགོས་ཀྱི་རེད། ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་དེ་ཤེས་པར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ཡང་བུ་སྟོན་དང་འདྲ་བོ་འདྲ་བོ་ཆགས་སོང་བ་རེད་ཅེས་ཟེར་རོ་ཟེར་བ་རེད། ད་སྐྱོན་བརྗོད་རིམ་པ་བཞིན་དུ་བྱེད་པ་རེད། དེས་ན་དང་པོ་བུ་སྟོན་ལ། བུ་སྟོན་རིན་པོ་ཆེ་འདི་གསུངས་པ་རེད་བ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་དགོས་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་དེ་ཤེས་དགོས་རེད་ཟེར་དགོས་རེད། དེ་ལ་ཨ་ནི་སྐྱོན་བརྗོད་འདི་བྱས་པ་རེད། མ་བྱུང་བ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། དེ་ནས་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན། ཉན་ཐོས་དེའི་སྒོམ་ལམ་དངོས་སུ་མ་བསྟན་པའི་ཁྱད་པར་གཅིག་ཁྱེད་རང་གིས་བཤད་པ་དེ་མི་འཐད་པར་ཐལ་ཟེར་བ་རེད། འདི་རེད། ག་རེ་བུ་སྟོན་རིན་པོ་ཆེ་གིས་སྐབས་གསུམ་པ་གཞི་ཤེས་བཤད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་ཟེར་ན་དམ་བཅའ་བཞག་ ཉན་ཐོས་ཀྱི་སྒོམ་ལམ་དངོས་སུ་མ་བསྟན་ཟེར་དམ་བཅའ་བཞག་པ་རེད། འདི་འགྲིག་མི་འདུག་ཟེར་བ་རེད། བྱས་ཙང་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་ནས་ཉན་ཐོས་དེའི་སྒོམ་ལམ་དངོས་སུ་མ་བསྟན་པའི་ཁྱད་པར་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མི་མཐུན་ཕྱོགས་ཀྱི་གཞི་ཤེས་བཤད་པའི་སྐབས་སུ། མངོན་རྟོགས་རྒྱན་རྩ་བའི་དངོས་བསྟན་ལ་ཉན་ཐོས་ཀྱི་མཐོང་ལམ་དང་ཉན་ཐོས་ཀྱི་སྒོམ་ལམ་གཉིས་ཀ་ཡང་དངོས་སུ་བསྟན་པར་མཚུངས་ཟེར་བ་རེད། དེ་ནི་ཁྱད་པར་གཅིག་ཐོར་སོང་བ་རེད། ཨ་ནི་ཉན་ཐོས་མཐོང་སྒོམ་གྱི་རང་གི་ལྡོག་པ། ཉན་ཐོས་ཀྱི་མཐོང་སྒོམ་རང་གི་ལྡོག་པ་ཟེར་ན། ཐེག་དམན་རང་གི་རྒྱུད་ལ་ཡོད་པའི་ཉན་ཐོས་ཀྱི་མཐོང་ལམ་དང་ཐེག་དམན་རང་གི་རྒྱུད་ལ་ཡོད་པའི་ཐེག་དམན་གྱི་སྒོམ་ལམ་གཉིས་པོ་དེ། དེ་ནས་གཉིས་ཀ་ཡང་མངོན་རྟོགས་རྒྱན་རྩ་བའི་དངོས་སུ་མ་བསྟན་པའི་ཁྱད་པར་ཡང་མཚུངས་པ་རེད། བྱས་ཙང་ཁྱེད་རང་གིས་ཁྱད་པར་བཞག་པ་དེ་འགྲིག་མི་འདུག་ཟེར་བ་རེད། བུ་སྟོན་རིན་པོ་ཆེས་དེ་གསུངས་པ་རེད་བ། མངོན་རྟོགས་རྒྱན་སྐབས་གསུམ་པའི་སྐབས་སུ་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་ནས་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་མ་བསྟན་ཟེར་བ་ཅིག་དམ་བཅའ་བཞག་པ་རེད། དེ་ཀུན་མཁྱེན་གསུངས་ན་འདི་འགྲིག་མི་འདུག་གསུངས་པ་རེད། མི་མཐུན་ཕྱོགས་ཀྱི་གཞི་ཤེས་བཤད་པའི་སྐབས་སུ་ནི་དེ་ནས་ཉན་ཐོས་ཀྱི་མཐོང་ལམ་དང་ཉན་ཐོས་སྒོམ་ལམ་གཉིས་ཀ་དངོས་སུ་བསྟན་བཞག་ཟེར་བ་རེད། ཐེག་དམན་རང་གི་རྒྱུད་ལ་ཡོད་པའི་ཉན་ཐོས་ཀྱི་མཐོང་ལམ་དང་ཉན་ཐོས་སྒོམ་ལམ་གཉིས་པོ་ནི་མངོན་རྟོགས་རྒྱན་གྱི་རྩ་བའི་གཉིས་ཀ་དངོས་སུ་བསྟན་མི་འདུག་ཨ་ནི་ཁྱོད་རང་གི་ཁྱད་པར་དེ་འགྲིག་མི་འདུག་ཟེར་བཤད་པ་རེད། དེ་བདེན་པ་རེད་དོ། ད་ག་རང་འགྲོ་གི་ཡོད་རེད། ཡང་སྐྱོན་གཞན་ཡང་དེ་རུ་དེ་རེད། འདི་དེར་གསུངས་པ་རེད། ག་སོང་རེད། བུ་སྟོན་རིན་པོ་ཆེས་འདི་གསུངས་པ་རེད་བ། དེ་ནས་བུ་སྟོན་རིན་པོ་ཆེས་འདི་གསུངས་འགྲོ་འདུག་བ། ག་སོང་རེད། ཉན་ཐོས་ཀྱི་སྒོམ་ལམ་དངོས་སུ་བསྟན་དགོས་ཀྱི་མ། སྐབས་གསུམ་པའི་སྐབས་སུ་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་བསྟན་དགོས་ཀྱི་མ་རེད། ག་རེ་རེད། འདིར་བ་འདིར་ཏག་ཏག་བུ་སྟོན་རིན་པོ་ཆེས་འདི་གསུངས་འདུག་བ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་དགོས་ཀྱི་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་རེད་ཟེར་གྱི་རེད། ད་འདི་ལ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ན་ཨ་ནི་སྐབས་གསུམ་པའི་སྐབས་སུ་ཉན་ཐོས་ཀྱི་སྒོམ་ལམ་ཡང་དངོས་སུ་བསྟན་དགོས་ས་རེད། ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་སྒོམ་ལམ་དེ་ཡང་ཤེས་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་བྱང་ཆུབ་སེམས་དཔའི་ལམ་ཐམས་ཅད་ཤེས་དགོས་ཀྱི་ཡོད་རེད་ཟེར་གྱི་རེད། དེ་བུ་སྟོན་རིན་པོ་ཆེ་གི་རྟགས་གསལ་གཅིག་དེ་ག་སོ་རེད། གཞོགས་གཅིག་ལ་འགྲིག་ན་ཡང་གཞོགས་གཅིག་ལ་མ་འགྲིག་པ་ཆགས་པ་རེད། ཁོང་གིས་གསུངས་དུས་དམ་བཅའ་དེ་རེད། སྐབས་གསུམ་པའི་སྐབས་སུ་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་དགོས་ཀྱི་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་གི་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་ཡོད་རེད་ཞེས་པ་རེད། འོ་ན་དེ་འདྲ་ཡིན་ན། ཨ་ནི་སྐབས་གསུམ་པའི་སྐབས་སུ་ཉན་ཐོས་ཀྱི་སྒོམ་ལམ་དེ་དངོས་སུ་བསྟན་དགོས་ས་རེད། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་སྒོམ་ལམ་དེ་ཡང་ཤེས་དགོས་ཀྱི་ཡོད་རེད་ཟེར་གྱི་རེད། འདི་རྟགས་གསལ་བཏང་གི་ཡོད་རེད། ཡང་བྱང་ཆུབ་སེམས་དཔའ་ལ། འོ་ན་བྱང་ཆུབ་སེམས་དཔའ་ལ་དེ་ནས་ཉན་ཐོས་ཀྱི་སྒོམ་ལམ་ཡང་ད་ཁྱེད་རང་ལྟ་བུ་དེ་རེད་བ། ག་སོ་ད་འདི་རེད། འདི་རྟགས་གསལ་འགྲོ་སྟངས་འདྲ་བོ་དེ་རེད། རྩ་བའི་གཏོང་སྟངས་འདྲ་བོ་དེ་འདི་རེད། བུ་སྟོན་རིན་པོ་ཆེ་གིས་དེ་ནས་སྐབས་གསུམ་པའི་སྐབས་སུ་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་ཏེ། བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ་ཤེས་དགོས་རེད་ཟེར་བ། དེ་འདྲ་ཡིན་ན་ཨ་ནི་ཉན་ཐོས་ཀྱི་སྒོམ་ལམ། ཉན་ཐོས་ཀྱི་སྒོམ་ལམ་དེ་བྱང་ཆུབ་སེམས་དཔའ་ལ་ད་ཤེས་དགོས་ཀྱི་མ་རེད་པས་ཟེར་བ་རེད། ཁྱེད་རང་ལྟར་བྱས་པས་ན་ཨ་ནི་ཉན་ཐོས་ཀྱི་སྒོམ་ལམ་དེ་བྱང་ཆུབ་སེམས་དཔའ་ལ་ཤེས་མི་དགོས་པ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་སྐབས་གསུམ་པའི་སྐབས་སུ་ཤེས་མི་འདུག་ཟེར། རྟགས་གསལ་འགྲོ་སྟངས་འདི་རེད། དང་པོ་བུ་སྟོན་རིན་པོ་ཆེ་གིས། སྐབས་གསུམ་པའི་སྐབས་སུ་ཉན་ཐོས་ཀྱི་མཐོང་ལམ་དེ་དངོས་སུ་བསྟན་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་གི་ཉན་ཐོས་ཀྱི་ལམ་དེ་ཤེས་དགོས་ཀྱི་རེད་ཟེར་དམ་བཅའ་བཞག་པ། འོ་ན་དེ་འདྲ་ཡིན་ན། ཨ་ནི་ད་བྱང་ཆུབ་སེམས་དཔའ་ལ་ཉན་ཐོས་ཀྱི་སྒོམ་ལམ་དེ་ཤེས་དགོས་ཀྱི་མ་རེད་པས་ཟེར་བ་རེད། ཤེས་དགོས་ས་མ་རེད། ག་རེ་ཟེར་ན་སྐབས་གསུམ་པའི་སྐབས་སུ་ཤེས་མི་འདུག་ཟེར་བ་རེད། འོ་དེ་ངས་ཁས་ལེན་བྱེད་ཀྱི་ཡིན་ཟེར་ན་ཁས་ལེན་བྱེད་ཐུབ་ཐབས་སྐོར་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་ལམ་ཐམས་ཅད་བསྟན་དགོས་ཀྱི་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་གི་ཐེག་པ་གསུམ་གྱི་ལམ་ཐམས་ཅད་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་འགྲིག་མི་འདུག་ཟེར་རྟགས་གསལ་བཏང་གི་ཡོད་རེད། འོ་དེ་རེད་བ། འོ་ན་བྱང་ཆུབ་སེམས་དཔའ་ལ་ཉན་ཐོས་ཀྱི་ལམ་བསྟན་མི་དགོས་པར་ཐལ། སྐབས་གསུམ་པ་འདིར་བྱང་ཆུབ་སེམས་དཔའ་དེ་ལ་ཉན་ཐོས་ཀྱི་ལམ། ཉན་ཐོས་ཀྱི་སྒོམ་ལམ་དེ་དེ་ནི་དངོས་སུ་བསྟན་མི་དགོས་པའི་དམ་བཅའ་ཁྱེད་རང་གིས་བཞག་པའི་ཕྱིར་ཟེར་བ་རེད། རེད་བ། བྱང་ཆུབ་སེམས་དཔའ་ལ་ཉན་ཐོས་ཀྱི་སྒོམ་ལམ་རྩ་བ་ནས་བསྟན་མི་དགོས་པར་ཐལ། བསྟན་ཟེར་ན་ཤེས་མི་དགོས་པར་ཐལ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་བྱང་ཆུབ་སེམས་དཔའ་དེ་ལ་ཉན་ཐོས་ཀྱི་སྒོམ་ལམ་དེ་དངོས་སུ་བསྟན་མི་དགོས་པའི་དམ་བཅའ་ཁྱེད་རང་གིས་བཞག་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར། འོ་ད་བྱང་ཆུབ་སེམས་དཔའ་ལ་ཉན་ཐོས་ཀྱི་སྒོམ་ལམ་བསྟན་མི་དགོས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་འདྲའི་དམ་བཅའ་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་དགོས་པར་ཐལ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་ལ་ཆོས་ཅན། ཉན་ཐོས་ཀྱི་སྒོམ་ལམ་དེ་ངེས་པར་དུ་བསྟེན་དགོས་པར་ཐལ། བྱང་ཆུབ་སེམས་དཔའ་དེ་ལ་ཐེག་པ་གསུམ་གྱི་ལམ་ཐམས་ཅད་བསྟེན་དགོས་པའི་ཕྱིར་ཏེ། བྱང་ཆུབ་སེམས་དཔའ་དེས་ཐེག་པ་གསུམ་གྱི་ལམ་ཐམས་ཅད་ཤེས་པར་བྱ་དགོས་པའི་ཕྱིར་དུ། ཐེག་པ་གསུམ་གྱི་ལམ་རྣམས་ལ་ཉན་ཐོས་ཀྱི་སྒོམ་ལམ་དེའང་ཡོད་པའི་ཕྱིར་ཟེར་བ་རེད། ད་དེས་མ་བྱུང་ཟེར་རྒྱུ་རེད། རེད་བ། དེ་ནི་ཡང་འདི་རེད། ཨ་ནི་འདི་གསུངས་པ་རེད། བུ་སྟོན་རིན་པོ་ཆེ་གིས། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ཉན་ཐོས་ཀྱི་སྒོམ་ལམ་དངོས་སུ་བསྟན་མི་དགོས། ག་རེ་ཟེར་ན། གལ་སྲིད་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་བསྟན་ན། བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་སྒོམ་ལམ་སྒོམ་དགོས་ཀྱི་རེད། སྒོམ་ན་འབྲས་བུ་ཉེར་ཞི་གཉིས་མངོན་དུ་བྱེད་དགོས་ཀྱི་རེད་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་པ་ཡིན་དུས། ཨ་ནི་སྐབས་གསུམ་པའི་སྐབས་སུ་དེ་ནས་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་མ་བསྟན་ཟེར་དགོས་རེད། འདི་ལ་དེ་ནས་དྲི་བ་བཏང་གི་ཡོད་རེད། འདི་རེད་བ། དེ་དྲི་བ་བཏང་གི་ཡོད་རེད། སྐབས་གསུམ་པར་སྒོམ་ལམ་མི་སྟོན་ཞེས་པའི་སྐབས་གསུམ་པའི་སྐབས་སུ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། དེ་ནས་སྒོམ་ལམ་མི་སྟོན་ཞེས་པའི་སྒོམ་ལམ་གྱི་རོགས་པ་ལ་ཡོད་པའི་མཐོང་ལམ་ཟེར། སྒོམ་ལམ་གྱི་ཟླས་དྲངས་པའི་མཐོང་ལམ་ཟེར་ན། དེ་ནས་མཐོང་ལམ་སྟོན། སྒོམ་ལམ་མི་སྟོན་ཞེས་པའི་སྐབས་ལ་སྒོམ་ལམ་གྱི་ཟླས་དྲངས་པའི་མཐོང་ལམ་དེ། ཉན་ཐོས་རང་རྒྱུད་པ་ལ་ཡོད་པའི་ཉན་ཐོས་ཀྱི་མཐོང་ལམ་དེ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཁྱེད་རང་གི་གཞུང་གི་སྦྱོར་བ་དེ་ནས། དེ་རེད་བ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་དངོས་སུ་བསྟན་དགོས་ཏེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་ལམ་ཤེས་པར་བྱེད་དགོས་པའི་ཕྱིར། སྐབས་འདིར་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་མི་བསྟན་མི་དགོས་ཏེ། བྱང་ཆུབ་སེམས་དཔའ་རྣམས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་པའི་ཕྱིར་ཞེས་པའི་གཞུང་གི་སྦྱོར་བ་སྔ་ཕྱི་གཉིས་པོ་དེ། དེ་ནས་གཞུང་གི་སྦྱོར་བ་སྔ་ཕྱི་གཉིས་པོ་དེ་འདིར་བ་ག་སོ་རེད། ཉན་ཐོས་ཀྱི་ལམ་ནི་བྱང་ཆུབ་སེམས་དཔའ་ཞེས་པའི་གཞུང་དེ་དོན་སྦྱོར་རྣམ་དག་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ད་འདོད་ན་ཟེར། འདོད་ན་ཟེར་དུས་གང་ལ། སྐབས་གསུམ་པར་སྒོམ་ལམ་མི་སྟོན་ཞེས་པའི་སྒོམ་ལམ་གྱི་ཟླས་དྲངས་པའི་མཐོང་ལམ་དེ་ཉན་ཐོས་ཀྱི་མཐོང་ལམ་ཡིན་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་དེ་ལ་སྐྱོན་དེ་ཡོང་གི་རེད་ཟེར་བ་ན། ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ཉན་ཐོས་ཀྱི་མཐོང་ལམ། ཉན་ཐོས་རང་རྒྱུད་པའི་རྒྱུད་ལ་ཡོད་པའི། ཐེག་དམན་རང་རྒྱུད་པ་ཁོ་རང་རང་ལ་ཡོད་པའི་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། མངོན་རྟོགས་ཀྱི་སྡུག་བསྔལ་ལ་སོགས་བདེན་པ་ལ་ཞེས་པའི་དངོས་བསྟན་གྱི་མཐོང་ལམ་ཡིན་པར་ཐལ། ཨ་ནི་སྒོམ་ལམ་མི་སྟོན་ཞེས་པའི་སྒོམ་ལམ་མི་སྟོན་ཞེས་པའི་སྒོམ་ལམ་དེས་ཟླས་དྲངས་པའི་མཐོང་ལམ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། འདོད་ན། མངོན་རྟོགས་རྒྱན་གྱི་རྩ་བའི་དངོས་བསྟན་ལ་ཨ་ནི་ཐེག་དམན་རང་རྒྱུད་པའི་ལམ་དངོས་སུ་བསྟན་པར་ཐལ་ལོ་ཟེར་བ་རེད། འོ་འདི་རེད། ད་དེ་ནས་དེ་རེད་ག་སོ་རེད། གཉིས་པ་ལ་ཟེར། དམ་བཅའ་གཉིས་པ་རེད། དེ་བུ་སྟོན་རིན་པོ་ཆེ་གིས་སྦྱོར་བ་གཉིས་བཀོད་པ་རེད་བ། སྦྱོར་བ་སྔ་མ་དེ་ལ་ད་བར་དུ་དཔྱད་པ་དང་། ད་སྦྱོར་བ་གཉིས་པ་དེ། གཉིས་པ་ལ་སྦྱོར་བ་གཉིས་པ་རེད་བ། དེ་ནས་མངོན་རྟོགས་རྒྱན་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་བསྟན་མི་དགོས། ག་རེ་རེད་ཟེར་དུས། དེ་ནས་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ། ད་ལྟ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ་ལ་ཟེར་བ་རེད། ད་བུ་སྟོན་རིན་པོ་ཆེ་འདི་གསུངས་པ་རེད་བ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཉན་ཐོས་ཀྱི་སྒོམ་ལམ་དངོས་སུ་སྟོན་མི་དགོས། ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད། དེ་འདྲའི་དམ་བཅའ་བཞག་པ་དེ་ལ་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཞེས་པ་དེ། སྐབས་གསུམ་པ་འདིར་ཐེག་ཆེན་གྱི་སྒོམ་ལམ་དངོས་སུ་མི་སྟོན་པའི་རྒྱུ་མཚན་ལ་བཤད་ཀྱི་ཡོད་དམ། ཡང་ན་བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ། དེ་ནས་སྐབས་གསུམ་པ་འདིར་ཐེག་དམན་གྱི་སྒོམ་ལམ་ཤུགས་ལ་མི་སྟོན་པའི་རྒྱུ་མཚན་ལ་སྦྱར་གྱི་ཡོད་ཟེར་དྲི་བ་གཉིས་བཏང་བ་རེད། དྲི་བ་དང་པོ་ལྟར་དུ་བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ། སྐབས་གསུམ་པ་འདིར་ཐེག་ཆེན་གྱི་སྒོམ་ལམ་དངོས་སུ་མི་སྟོན་པའི་རྒྱུ་མཚན་ལ་སྦྱར་བ་ཡིན་ཟེར་བ་ཡིན་ན། ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེ་ནས་ཐེག་ཆེན་གྱི་སྒོམ་ལམ་ཆོས་ཅན། བྱང་ཆུབ་སེམས་དཔས། ཆོས་ཅན། ཐེག་ཆེན་གྱི་སྒོམ་ལམ་ཁྱོད་རྣམ་པར་བསྒོམས་པའི་འབྲས་བུ་མངོན་སུམ་དུ་མི་བྱེད་པར་ཐལ་ཟེར། ཐེག་ཆེན་གྱི་སྒོམ་ལམ་ཆོས་ཅན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་ཆེན་གྱི་སྒོམ་ལམ་ཁྱོད་རྣམ་པར་བསྒོམས་པའི་འབྲས་བུ་ཆོས་སྐུ་མངོན་སུམ་དུ་མི་བྱེད་པར་ཐལ། བྱང་ཆུབ་སེམས་དཔས་ ཐེག་དམན་གྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ། སྐབས་གསུམ་པ་འདིར་ཐེག་ཆེན་གྱི་སྒོམ་ལམ་ཁྱོད་དངོས་སུ་མི་སྟོན་པའི་རྒྱུ་མཚན་ཡང་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདོད་ན་དེ་ནི་ཐེག་ཆེན་གྱི་སྒོམ་ལམ་ཆོས་ཅན། ཁྱོད་ཀྱི་འབྲས་བུ་ཆོས་སྐུ་དེ་བྱང་ཆུབ་སེམས་དཔས་མངོན་དུ་མི་བྱེད་པར་ཐལ། དེ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་འདྲེས་པའི་ཕྱིར་ཟེར་གྱི་རེད། འདི་འདྲ་ཡོང་གི་རེད་ཟེར་གྱི་རེད། ད་གཉིས་པ་ལྟར་ན་ཟེར་དུས། དྲི་བ་གཉིས་པ་རེད། བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་ཟེར་བ་དེ། སྐབས་གསུམ་པ་འདིར། དེ་ནས་ཐེག་དམན་གྱི་ལམ་སྒོམ་ལམ་ཤུགས་ལ་མི་སྟོན་པའི་རྒྱུ་མཚན་ལ་སྦྱར་བ་ཡིན་ཟེར་བ་ཡིན་ན་ཡང་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་བྱང་ཆུབ་སེམས་དཔས་ཐེག་དམན་གྱི་ལམ། བྱང་ཆུབ་སེམས་དཔས་ཤེས་བྱ་ཐེག་དམན་གྱི་ལམ་ཤེས་པར་བྱེད་པ་དེ། སྐབས་གསུམ་པ་གཞི་ཤེས་བྱེད་པའི་སྐབས་འདིར་ཐེག་དམན་གྱི་སྒོམ་ལམ་ཤུགས་ལ་སྟོན་པའི་རྒྱུ་མཚན་རྣམ་དག་ཡིན་པར་ཐལ། རྩ་བའི་ཁས་བླངས་དེ་ནས་བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་རྣམ་པར་བསྒོམས་པའི་འབྲས་བུ་མངོན་དུ་མི་བྱེད་པ་དེ། ཐེག་དམན་གྱི་སྒོམ་ལམ་ཤུགས་ལ་མི་སྟོན་པའི་རྒྱུ་མཚན་ཡིན་ཞེས་ཁྱེད་རང་གིས་ཁས་བླངས་པ་དེའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་བྱང་ཆུབ་སེམས་དཔས་ཐེག་དམན་གྱི་ལམ་ཤེས་པར་བྱ་བ་དེ་སྐབས་འདིར་ཐེག་དམན་གྱི་མཐོང་ལམ་ཤུགས་ལ་སྟོན་པའི་རྒྱུ་མཚན་རྣམ་དག་ཏུ་ཐལ། འདོད་དོ་ཟེར་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ། མངོན་རྟོགས་རྒྱན་གཞི་ཤེས་བྱེད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་སྟོན་པའི་རྒྱུ་མཚན་རྣམ་དག་ཡིན་པར་ཐལ། རྩ་བའི་ཐལ་འགྱུར་གྱི་ལན། དེ་ནས། བྱང་ཆུབ་སེམས་དཔས་ཐེག་དམན་གྱི་ལམ་ཤེས་པར་བྱ་བ་དེ་སྐབས་འདིར་ཐེག་དམན་གྱི་མཐོང་ལམ་ཤུགས་ལ་མི་སྟོན་པའི་རྒྱུ་མཚན་རྣམ་དག་ཏུ་ཡིན་ཟེར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད། བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ་སྐབས་འདིར་ཉན་ཐོས་མཐོང་ལམ་སྟོན་པའི་རྒྱུ་མཚན་ཡང་དག་ཡིན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། ཨ་ནི་ཧ་ཅང་ཐལ་འགྲོ་གི་རེད། འོ་ན་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། སྡུག་བསྔལ་ལ་སོགས་བདེན་པ་ལ། ད་འདི་ཉན་ཐོས་རང་རྒྱུད་པའི་རྒྱུད་ཀྱི་ཉན་ཐོས་ཀྱི་མཐོང་ལམ་དེ་ཆོས་ཅན། སྡུག་བསྔལ་ལ་སོགས་བདེན་པ་ལ་ཤེས་པའི་དངོས་བསྟན་གྱི་མཐོང་ལམ་དུ་ཐལ། བྱང་ཆུབ་སེམས་དཔས་ཉན་ཐོས་ཀྱི་ལམ་ཤེས་པར་བྱ་བ་དེ། སྐབས་གསུམ་པ་གཞི་ཤེས་བྱེད་པའི་སྐབས་འདིར་ཉན་ཐོས་ཀྱི་མཐོང་ལམ་ཁྱོད་སྟོན་པའི་རྒྱུ་མཚན་ཡང་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདོད་ན་མངོན་རྟོགས་རྒྱན་གྱི་རྩ་བའི་དངོས་བསྟན་ལ་ཐེག་དམན་རང་རྒྱུད་པའི་ལམ་དངོས་སུ་བསྟན་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་བྱས་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར། ལགས་སོ།